བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཡོངས་ལ། ང་རྡོ་རྗེ་ཚེ་བརྟན་ཡིན། རྣམ་པ་ཚོ་གསན་གྱི་འདུག་པས། གོ་གི་འདུག་ན་དེ་ལན་ཅིག་རྒྱག་རོགས་གནང་དང་། བསོད་ནམས་པི་ཊར་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ངས་ཧེཌ་ཕོན་འདི་གྱོན་ཡོད་བ། སྐད་འདི་ཏག་ཏག་གོ་གི་འདུག་པས། ཨ་ན་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་། གསལ་པོ་གོ་གི་འདུག་རེད་བ། ཨོ། སྤྲུལ་སྐུ་འཇམ་དབྱངས་ལགས། སྤྲུལ་སྐུ་འཇམ་དབྱངས་བྲིས་ཤག་གསལ་པོ་གོ་གི་འདུག་ཨོ་ཐུགས་རྗེ་གནང་། ཨོ་ཀཏ་མན་ཌུ་ནས་ཟེར་གྱི་ཡོད་ཟེར་བ། བཀྲ་ཤིས་དོན་གྲུབ་ལགས། ད་ལྟ་མི་78་དེ་རེད་བ། 80་ཟིན་མ་ཟིན་ཆགས་སོང་། སྐར་མ་ཁ་ཤས་ཅིག་སྒུག་ཆོག་པ་བྱས། དགོངས་དག་ང་ད་ལྟ་སླེབས་སྐར་མ་5་ཕྱིན་སོང་། འདི་དྲི་བ་དྲིས་ལན་ཡོད་ལབ་ཙང་དྲི་བ་མང་པོ་ཞེ་པོ་ཞིག་འདུག་ངས་མར་ཅིག་ཐོ་རྒྱག་ཡིན། ད་ཕལ་ཆེར་ཆ་ཚང་བཀོད་ཐུབ་ཡོད་མེད་ངས་ཡག་པོ་ཤེས་མ་སོང་། ལགས་སོ། བློ་བཟང་མཐར་ཕྱིན་ལགས་ཧྥ་རན་སི་ནས་རེད་བ། ཐུགས་རྗེ་གནང་། ལྷོ་ཕྱོགས་ནས་རེད་བ། ད་རྒྱ་གར་ང་ཚོ་ད་ལྟ་ཆུ་ཚོད་8་པ་དེ་ཨ་རི་ལ་ཞོགས་ཀའི་ཆུ་ཚོད་ཕལ་ཆེར་ད་10་པ་འདྲ་ཡིན་ན། བྱང་ཨ་རི་10་པ་འདྲ་རེད་ཤག་ཡུ་རོབ་ལ་ཡང་དུས་ཚོད་ཡག་པོ་འདྲ་ཞིག་འདུག་ཅོང་ཏ་ར་ནས་ཡིན་ཟེར་བས། འོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཚང་མ་མིང་འབོད་ཐུབ་མི་འདུག་ཡིན་ན་ཡང་། འོ་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ངས་ང་ད་དྲི་བ་དྲིས་ལན་འདི་འགོ་མ་བཙུགས་གོང་ལ་དེ། དེ་རིང་ང་རང་དེ་ཡོང་དགོས་དོན་ཅིག་ཡོད་རེད་བ། དེ་ངས་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་། དེ་ནས་གོང་དུ་ད་ལྟ་ངོ་དེབ་ཐད་གཏོང་གསལ་བསྒྲགས་བྱས་དེ་ངས་ད་ཅི་ཆུ་ཚོད་5་སྔོན་ལ་བྱས་ཡིན། ཨ་ནི་དྲི་བ་མང་པོ་ཅིག་སླེབས་ཤག་དེ་ལ་ཅིག་ངས་ལན་རྒྱག་འབད་བརྩོན་བྱས་ཡིན། དེ་ནས་མར་དེ་མཆན་རྒྱག་གི་རྒྱག་གི་བྱས་པ་ན། ངས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་ཆོག་ཡིན་ནའི་དྲི་བ་ཆ་ཚང་ལ་ལན་ཐེབས་ཀྱི་ཡོད་མེད་ད་ངས་མི་ཤེས་རེད་བ། ཡིན་ནའི་ཐབས་ཤེས་ཞུ་ཆོག་ངས་ད་ཅི་གསལ་བསྒྲགས་ནང་ལོགས་ལ་ག་རེ་ཞུས་པ་ཡིན་ལབ་ན། དྲི་བ་གང་ཡོད་པ་དེ། འོ་དེ་ཅིག་བསྟན་འཛིན་ཀིང་བྲིས་ཤག་ར། དྲི་བ་ཅིག་བྲིས་ཤག་ད་དེ་དྲི་བ་དེ་ཡར་འགྲོ་སོང་། དེ་རྗེས་ནས་བྲིས་གནང་དང་ར་བ། གང་ལྟར་ངས་ད་ཅི་གསལ་བསྒྲགས་ཞུས་དུས། ད་དེང་སང་ངོ་དེབ་ནང་ལོགས་ལ། སྤྱིར་བཏང་ང་ཚོ་དྲ་རྒྱ་གི་དུས་ཚོད་ཐོག་ནས་ཕར་ཚུར་བསམ་ཚུལ་བརྗེ་ལེན་དེ་ཚོ་ཡག་པོ་ཞིག་ཡོང་གི་ཡོད་རེད། སོ་སོའི་བསམ་ཚུལ་བཤད་ཀྱི་ཡོད་རེད། ཡིན་ན་ཡང་སྐབས་རེ་ག་ཟེར་གི་རེད། མི་མངོན་སུམ་མེད་པ་ཐོག་ནས་ཡང་འགན་མ་འཁུར་བྱས། སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ག་ལབ་ཀྱི་རེད། གནས་ཚུལ་སྤེལ་ཏེ་དེ་འདྲ་ཡོང་གི་འདུག་བ། ད་དེ་སུ་ཡིན་ན་ཡོང་ཆོག་གི་རེད་བ། ང་རང་ཚོ་སྤྱི་ཚོགས་དཀའ་ངལ་ཅིག་འཕྲད་པ་ཡིན་ན་ལྷག་པར་དུ་ རྒྱ་ནག་གཞུང་གི་དགོས་ཡ་དེ་རེད་བ། དེ་འདྲའི་ཐོག་ནས་ཡང་དྲ་རྒྱ་ནང་ལོགས་ལ་འགན་མ་འཁུར་མཁན་བྱེད་མཁན་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་སོང་ཙང་མི་མང་གིས་དོགས་སེལ་གནང་དགོས་ཀྱི་རེད། ངའི་ངོས་ནས་ཡིན་ན་ཅིག་ག་ཟེར་གི་རེད། དེ་རིགས་ལ་ཅིག་ལན་འདེབས་བྱས་མ་བྱས་ཡོད་རེད་བསམ་གྱི་མི་འདུག་ར། ཡིན་ན་ཡང་ད་དྲི་བ་འདི་ཚོ་སྤྱིར་བཏང་ད་ལྟའི་གི་ང་རང་ཚོ་གི་གནས་སྟངས་ལ་དཔག་པའི་ཡིན་པ་ཡིན་ན་ངས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་ཆོག་སོ་སོའི་བསམ་ཚུལ་རེད་བ། བསྟན་འཛིན་བ་ཤི་ལགས་བཀྲ་ཤིས་བདེ་ལེགས། ཨ་ལས་ངའི་སྐད་དེ་གོ་གི་མི་འདུག་རེད། བ་ཤི་ལགས་སྐད་གོ་གི་མི་འདུག་གསུངས་པས། གཟབ་གཟབ་གནང་རོགས་རེད་ཤག་ར། བསོད་ནམས་ཉི་མ་ལགས་སྣང་དག་མེད་ལ། བདེ་པོ་བདེ་རྐྱང་ཡིན། ཐུགས་རྗེ་གནང་བསོད་ནམས་དར་རྒྱས་ལགས། ད་མི་200་བརྒལ་འགྲོ་གི་འདུག་ཕལ་ཆེར་ངས་འགོ་བཙུགས་བཞག་ན་འགྲིག་གི་འདུག་ཕལ་ཆེར་རེད་བ། ད་སྐར་མ་10་ཙམ་སྒུག་པ་ཡིན། ཨ་ནི་ངའི་སྐད་དེ་ཡང་བསྐྱར་གོ་གི་འདུག་བ། ཨོ་ལགས་སོ། དེ་འཇིགས་མེད་ལགས་སྐད་གོ་གི་འདུག་གསུང་གི་འདུག་བ། ལགས་སོ། དེ་ནས་ཚང་མ་ལ་ཡང་བསྐྱར་འཚམས་འདྲི་ཞུ་གི་ཡོད། ད་དེ་རིང་འདི་ང་ཐད་གཏོང་སླེབས་དགོས་ཡ་འདི། ད་ལྟ་ང་རང་ཚོ་ད་ཉེ་ལམ་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གི་ད་དམ་འབུལ་རེད། དེ་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས། ད་གང་ལྟར་སྤྱི་འཐུས་སྐབས་17་པའི་ཐོག་ལ་གནས་ཚུལ་མང་པོ་ཞེ་ཅིག་བྱུང་ཡོད་རེད། དེ་སོང་ཙང་མི་མང་མང་པོ་ཞེ་ཅིག་གིས་བློ་འཚབ་གནང་གི་འདུག་འབྲེལ་བ་བྱེད་མཁན་མང་པོ་ཡོང་བསྡད་ཀྱི་འདུག་དེ་ང་དེ་རྡ་རམ་ས་ལ་ཡོད་ཙང་ད་ང་རང་ཚོ་གི་ཐབས་ཤེས་ལབ་ན་རེད། འབད་བརྩོན་ག་ལ་གང་འཚམ་ཅིག་བྱས་ཡོད་རེད། དེ་རྐྱེན་པའི་ཐོག་ནས་ཨ་ནི་ཅིག་མི་མང་ནང་ལོགས་ལ་དྲི་བ་དང་བསམ་ཚུལ་མང་པོ་ཡོད་ཙང་ད་སོ་སོ་སྤྱི་པའི་འཐུས་མི་ཅིག་ཡིན་པའི་ཐོག་ནས་དེ་ལ་ཐད་ཀར་ཅིག་ལན་འདེབས་ལབ་ན་རེད། ཡང་མིན་ན་ཅིག་གྲོས་བསྡུར་བྱེད་ཡས་དེ་གལ་ཆེན་པོ་མཐོང་སོང་། དེ་སོ་སོ་འདྲ་བོ་བྱས་ན་སྤྱི་པའི་འཐུས་མི་ཆགས་ནས་འགན་རེད་བསམ་གྱི་འདུག་དྲི་བ་ཡིན་ན་རེད། བསམ་ཚུལ་འགྲིག་པ་ནོར་བ་ང་རང་ཚོ་ཡིན་ན་ལན་ད་ག་རེ་རྒྱབ་པ་ཡིན་ན་མོས་མཐུན་ཡོད་པ་མེད་པ་ག་རེ་ཡིན་ན་ཡོང་ཆོག་གི་རེད། ཡིན་ན་ཡང་ཅིག་མི་མང་གི་བསམ་ཚུལ་ཉན་དགོས་ཡ་དང་དེ་ནང་བཞིན་སོ་སོའི་བསམ་ཚུལ་བཤད་དགོས་ཡ་དེ་ངེད་ཀྱི་གང་ལྟར་སྤྱི་པའི་འཐུས་མི་ཅིག་གི་འགན་གལ་ཆེ་ཤོས་ཤིག་མཐོང་གི་འདུག་ཨ་ནི་ད་ལྟའི་ཆ་ལ་ཅིག་སེམས་འཚབ་མང་པོ་ཅིག་ཡོད་ཙང་ཨ་ནི་སོ་སོ་གི་ཡང་ཐད་ཀར་གྲོས་བསྡུར་ད་ལྟ་ལེ་ཚན་ད་ཐད་གཏོང་གི་ལེ་ཚན་གཉིས་པ་ཅིག་བྱས་ན་བསམ་སོང་། གཙོ་བོ་དམིགས་ཡུལ་འདི་ཆགས་བསྡད་ཀྱི་འདུག་ཨ་ནི་འོ་ཉེ་ལམ་ད་ང་རང་ཚོ་དེ་ལས་ཀ་བྱེད་ཀྱི་ཡོད་རེད། ཏན་ཏན་མི་མང་མང་པོ་ཅིག་བློ་འཚབ་ཡོད་རེད། ཨ་ནི་ང་ལ་ཡང་འདུག་དེ་ང་ཚོ་འབད་བརྩོན་ཅིག་བྱེད་ཀྱི་ཡོད་ཙང་ཨ་ནི་ལན་སྒེར་གྱི་ཐོག་ནས་ལན་མང་པོ་ཞེ་པོ་ཅིག་སླེབས་སོང་རེད་བ། རྒྱབ་སྐྱོར་བྱེད་མཁན་ལབ་ན་རེད། ཅིག་དངོས་གནས་ང་རང་གི་ལས་ཀ་བྱེད་ཕྱོགས་ལ་ངོས་འཛིན་ལབ་ན་རེད་རེད་བ། དེ་ནང་བཞིན་ཡང་ཅིག་ད་སྤྱི་པའི་ལས་དོན་བྱེད་མཁན་ལ་ཡང་ཅིག་དངོས་གནས་རྟག་པར་རེ་ཞིག་ཡག་ག་གཅིག་པུ་མ་རེད། འགྲིག་གི་མི་འདུག་ལབ་མཁན་ཡོད་རེད། སྐྱོན་འཛུགས་བྱེད་མཁན་ཡོད་རེད། ཡོང་ཆོག་གི་རེད། གང་ལྟར་དེ་ཕྱིན་པའི་ཐོག་ནས་ཡང་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་ལས་ཀ་བྱེད་དགོས་ཀྱི་འདུག་ལབ་མཁན་མང་པོ་བྱུང་སོང་། ཨ་ནི་ང་རང་འདྲ་བོ་བྱས་ན་སྣང་དག་མེད་ཞུ་ཡ་ཡིན། ཅིག་འགན་འཁྱེར་བ་སྐབས་སུ་ཏན་ཏན་གནས་ཚུལ་འདྲ་མིན་ཡོང་སྲིད་ཀྱི་རེད། ཡོང་ཆོག་གི་རེད། ཡིན་ནའི་གཙོ་བོ་སོ་སོ་གི་དམིགས་ཡུལ་དེ་ང་རང་ཚོ་ད་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་སེམས་ལ་བཞག་བྱས་ཨ་ནི་ལས་ཀ་མུ་མཐུད་ནས་བྱེད་ཡ་ཡིན། གང་ཐུབ་ཐུབ་བྱེད་ཡ་ཡིན། ད་སོ་སོ་འབད་བརྩོན་གང་ཐུབ་ཐུབ་བྱས། ཨ་ནི་འགྲུབ་མ་འགྲུབ་དེ་ད་གང་ལྟར་མི་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ལམ་ལྷོང་ཡོང་མ་ཡོང་གང་ཡིན་ག་འདྲས་བྱས་ནས་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་ཚང་མ་ཤུགས་རྒྱག་ཡ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་གལ་ཆེ་ཤོས་དེ་འདི་བསམ་སོང་། ད་ད་ལྟའི་གི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ཁང་གི་བར་ལ་གནད་དོན་ཅིག་བྱུང་ཡོད་ཙང་། འདི་གི་དཀའ་རྙོག་དེ་ལ་ང་རང་གི་ལྟ་སྟངས་དེ། དཀའ་རྙོག་དེ་དཀའ་རྙོག་ལབ་ན་རེད། གནད་དོན་དེ་ཐོག་མ་བྱུང་དུས་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་ཀྱི་བར་གྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ལ་ད་ལན་དེ་འདྲའི་དཀའ་ངལ་ལབ་ན་གནས་ཚུལ་ཅིག་འཕྲད་པ་རེད་དེ། འཛམ་བུ་གླིང་གི་དམངས་གཙོ་གི་འགྲོ་སྟངས་ཐོག་ནས་འདི་གནད་དོན་འདི་གསར་པ་གང་ཡང་མ་རེད། ད་ང་ཚོ་དམངས་གཙོ་འདི་ཅིག་ བཙན་བྱོལ་ནང་ལོགས་ལ་ང་རང་ཚོ་དམངས་གཙོ་འདུག་སེ་འགོ་བཙུགས་བྱས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་གི་ད་སྒྲིག་འཛུགས་ལབ་ན་རེད། སྤྱི་ཚོགས་ཅིག་གི་ཐོག་ནས་ལས་ཀ་འདུག་སེ་ད་ཕྱག་ལས་གནང་བྱས། ད་ཁོང་གི་ཐུགས་རྗེ་གཟིགས་པ་ཐོག་ནས་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ཅིག་འདུག་སེ་བྱུང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་གར་ཡིན་ན་རེད། ད་ག་ནང་བཞིན་ཨ་རི་ཡིན་ན་རེད། ཡོ་རོབ་ཡིན་ན་རེད། ད་ལུང་པ་མང་པོ་ཅིག་ནང་ལོགས་ལ་དམངས་གཙོ་གི་ད་ག་ལབ་རེད། ཀ་བ་རེད་བ། ནང་ཁུལ་ལ་ཕར་ཚུར་གནས་སྟངས་ཡོང་བསྡད་ཀྱི་ཡོད་རེད། ལུང་པ་ཁ་ཤས་ནང་ལོགས་ལ་ལོ་100་སྔོན་ལ་200་སྔོན་ལ་བྱུང་བ་རེད། ང་རང་ཚོ་ནང་ལོགས་ལ་དེ་འདྲའི་ཅིག་ཡོང་བ་རེད། དེ་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟའི་ཆ་ལ་ཡང་གནད་དོན་ཅིག་ཐོག་ལ་ད་ང་རང་ཚོ་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད། གཙོ་བོ་ངོས་འཛིན་ཞུ་ཡ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ང་རང་གི་བསམ་ཚུལ་ལ། དམངས་གཙོ་ནང་ལོགས་ལ་བསམ་ཚུལ་མཐུན་མ་མཐུན་འདི་ཁོ་ཡོང་ཆོག་པ་ཅིག་རེད། དམངས་གཙོ་གི་ཁྱད་ཆོས་གལ་ཆེ་ཤོས་འདི་ཨ་ནི་བསམ་ཚུལ་མ་འདྲ་མ་འདྲ་ཡོང་བྱས། དེ་བར་ལ་ད་བགྲོ་གླེང་རེད། དེ་བར་ལ་གོ་བསྡུར་རེད། རེད་བ། མཐུན་མ་མཐུན་བར་ལ་ཨ་ནི་བགྲོ་གླེང་བྱས་བྱས། ཨ་ནི་ང་ཚོ་རྩོད་པ་བརྒྱབ་ཡིན་ན་རེད། གང་ལྟར་དམངས་གཙོ་གོམ་པ་འདུག་སེ་རྒྱག་གི་ཡོད་རེད། དམངས་གཙོ་ནང་ལོགས་ལ་མང་མོས་ཀྱི་ཐག་གཅོད་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནང་བཞིན་བསམ་བློ་མ་མཐུན་པ་གི་ཐོག་ནས་མུ་མཐུད་ནས་དེ་ཐོག་ལ་ཡང་ག་ཟེར་རེད། གྲོས་བསྡུར་བྱས་བྱས་ག་དུས་ཡིན་ན་ལམ་ཁ་འདི་ཡོད་བསྡད་པ་རེད། དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་སོང་ཙང་དམངས་གཙོ་ནང་ལོགས་ལ་བསམ་ཚུལ་མ་མཐུན་པ་དང་གནད་དོན་འདི་བྱུང་བ་འདི་ཏན་ཏན་དཀའ་ངལ་ཅིག་གི་ཐོག་ནས་གནས་སྟངས་ཅིག་བྱུང་གི་ཡོད་རེད་དེ། ཡིན་ན་འདི་ཡང་དམངས་གཙོ་གི་འགན་ག་ལབ་དགོས་རེད། ད་རྒྱན་ཆ་ལབ་དགོས་ར། དམངས་གཙོ་གི་ད་ཁྱད་ཆོས་བཟང་ཤོས་ཅིག་ཡང་འདི་ཡང་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཡིན་ན་འདུག་སེ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ལྟའི་གི་དཀའ་རྙོག་དེ་ཡང་བསམ་ཚུལ་མ་མཐུན་པ་དང་མ་འདྲ་བ་ཐོག་ནས་ཨ་ནི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་སྐབས་17པ་ལ་ད་ལྟ་སྤྱི་འཐུས་45ནང་ལོགས་ནས་གཅིག་ཕེབས་ཐུབ་ཡོད་མ་རེད། སྤྱི་འཐུས་44ནང་ལོགས་ནས་ཨ་ནི་22ཀྱིས་ཨ་ནི་དམ་འབུལ་ཞུ་ཕྱོགས་གཅིག་དང་22ཀྱིས་དམ་འབུལ་ཞུ་ཕྱོགས་དེ་མ་འདྲ་བ་ཆགས་པ་རེད། དེ་ཡིན་དུས་གང་ལྟར་ད་བསམ་ཚུལ་ཕྱེད་ཀ་ཕྱེད་ཀ་ནང་བཞིན་ཅིག་ད་ཆགས་པ་རེད་བ། དེ་སོང་ཙང་ད་འདི་གཉིས་བར་ལ་ཨ་ནི་ང་ཚོ་ཅིག་གྲོས་བསྡུར་ལབ་ན་རེད། རྩོད་པ་ལབ་ན་རེད། བགྲོ་གླེང་རེད། དེ་ཡོང་ཡས་འདི་ཁོ་རང་བཞིན་གྱིས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ངས་འདི་ཅིག་ཞུ་ན་བསམ་སོང་། ཉེ་ལམ་གནས་ཚུལ་དེ་འདྲའི་མང་པོ་བྱུང་བའི་སྐབས་སུ་དེ་གཅིག་པུ་མ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ད་དམངས་གཙོ་གི་ཐོག་ནས་གྲོས་ཚོགས་ནང་ལོགས་ཡིན་ན་རེད། ཅིག་གནས་སྟངས་མང་པོ་ཅིག་ནང་ལོགས་གནས་ཚུལ་བྱུང་བའི་སྐབས་སུ་ལ་ཡང་འགའ་ཤས་ཀྱིས་རྦད་ཁོ་རང་ད་འདི་དྲང་པོ་མི་འདུག་བདེན་པ་མི་འདུག་ཨ་ནི་ང་ཚོའི་སྤྱི་ཚོགས་འདི་ད་ག་ཟེར་གྱི་རེད། རྦད་སྲིད་དབང་སྒེར་གཅོད་རིང་ལུགས་འདྲ་བོ་ཅིག་དང་ག་ལབ་དགོས་རེད། ད་རྒྱ་ནག་ནང་བཞིན་ད་རྦད་དམར་ཤོག་རིང་ལུགས་འདྲ་བོ་ཅིག་རེད་ཤག་རྩ་བ་རང་ནས་དྲང་པོ་མི་འདུག་ལབ་ཀྱི་འདུག་བ། དེ་ང་ངོས་ལེན་ཞུ་གི་མེད། ད་ལྟ་བོད་ང་རང་ཚོ་བོད་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་པ་དང་། ཨ་ནི་རྒྱ་ནག་ནང་ལོགས་ལ་ཅིག་དམར་ཤོག་གི་རིང་ལུགས་འདི་ནང་ལོགས་ལ་ཅིག་སྲིད་དབང་སྒེར་གཅོད་པ་ལབ་ན་རེད། གང་ལྟར་དབང་ཆ་ཟིན་མཁན་འདི་ཚོ་གི་བསམ་ཚུལ་མ་འདྲ་བ་སླེབས་གོ་སྐབས་ཁོ་རང་ཡོད་མ་རེད། བསམ་ཚུལ་མ་འདྲ་བ་ཅིག་བཤད་པ་དང་བྱས་པ་ལ་སོགས་པ་བྱས་པ་ཡིན་ན། ལས་ཀ་ཅིག་བྱས་པ་ཡིན་ན་ལམ་སང་བཙོན་ཁང་ནང་ལ་བཅུག་ཡ། མེད་པ་ཆགས་ཡ་རེད་བ། ཨ་ནི་སྲོག་ཐོག་ཉེས་པ་བཏང་ཡ། ད་དེ་འདྲའི་གི་རིམ་པ་མང་པོ་ཞེ་པོ་ཅིག་ང་ཚོ་ཧ་གོ་བསྡད་ཀྱི་ཡོད་རེད། བོད་ནང་ལོགས་དཀའ་ངལ་ག་ཚོད་མང་པོ་འཕྲད་ཀྱི་འདུག་རེད་བ། ང་རང་ཚོ་གི་བོད་པའི་གི་ད་བོད་མི་ཡོངས་ཀྱི་ཨ་ནི་བརྩི་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་ཡིན་གཅིག་རྦད་ཁོ་རང་བོད་ནང་ལོགས་འཁྱེར་མ་ཆོག་ཡ། དེ་ལ་དད་པ། དེ་ལ་གླུ་གཞས། བོད་མི་གི་ལ་རྒྱ། བོད་མི་རིགས་ཀྱི་གནད་དོན། བཙོན་ཁང་ནང་ལ་བཙུགས་ཡ་དང་། དེ་དངོས་ཡོད་ཀྱི་ཐོག་ནས་ཨ་ནི་དམངས་གཙོ་གི་སྤྱི་ཚོགས་མེད་པ་ལ་ཨ་ནི་དྲག་པོའི་གི་སྤྱི་ཚོགས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་ཡ་དང་། བསམ་ཚུལ་ནང་ལོགས་ལ་ད་ཕར་ཚུར་བགྲོ་གླེང་བྱེད་ཡ་དེ་ཁོ་གནད་འགག་ཆེན་པོ་རེད། ཁོ་ངས་ད་ཅི་ཞུས་པ་ནང་བཞིན་ཁོ་དམངས་གཙོ་གི་ཨ་ནི་ལམ་ལུགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་གི་ངོས་འཛིན་ཞུ་སྟངས་ཡིན། རེད་བ་ལ། དེ་གཅིག་ངས་དང་པོ་ཞུ་འདོད་བྱུང་སོང་། རེད། ད་ང་ཚོ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན། དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་དེ་ང་ཚོ་བསམ་ཚུལ་མ་མཐུན་པ་ཡོང་གི་རེད། རྩོད་རྙོག་ཡོང་གི་རེད། ཡིན་ནའི་རྩོད་རྙོག་འདི་ལ་གདོང་ལེན་ག་འདྲས་བྱ་གི་ཡིན་པས། ད་འདི་གལ་ཆེ་ཤོས་ཞེ་པོ་ཅིག་རེད་ར། རྩོད་རྙོག་དང་མ་མཐུན་པ་ཡོང་བ་སྐབས་སུ་ལ་གོ་བསྡུར་བྱས་བྱས་རེད་བ། ལྷག་པར་དུ་ང་ཚོ་འདྲ་བོ་ཆགས་ན་བཙན་བྱོལ་གྱི་གཞུང་ཆགས་ཀྱི་ཡོད་རེད་རེད་བ། སོ་སོ་རྒྱལ་ཁབ་ཤོར་བྱས་རེད་བ། ད་གང་ལྟར་བོད་མི་རིགས་ད་ལྟ་གནས་དང་མ་གནས་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ད་ང་རང་ཚོ་དེ་སྐྱབས་མགོན་རིན་པོ་ཆེའི་ངོས་ནས་ད་བཙན་བྱོལ་སྒྲིག་འཛུགས་ཅིག་བཙུགས་བྱས་གཞུང་བཙུགས། ཨ་ནི་ང་རང་ཚོ་ད་ལྟ་བར་དུ་ད་ཅིག་འཐབ་རྩོད་གནས་ཐུབ་ཡ་དེ་གི་གནས་སྟངས་ཐོག་ནས་ང་ཚོ་གོམ་པ་ཞིག་རྒྱབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་དམངས་གཙོའི་གི་ལམ་ལུགས་ཐོག་ནས་རྩོད་རྙོག་བྱུང་བ་སྐབས་སུ་ཡིན་ན་རེད། མ་མཐུན་པ་མཉམ་པོ་བྱུང་བ་སྐབས་སུ་ལྷག་པར་དུ་ང་རང་ཚོ་དམིགས་ཡུལ་འདི་གང་ལྟར་བོད་མི་རིགས་ཀྱི་ཨ་ནི་དོན་དུ་ལས་ཀ་བྱེད་ཡ་ཡིན་དུས། དེ་འདྲའི་གི་དཀའ་ངལ་ཅིག་འོག་ལ་ཨ་ནི་ང་རང་ཚོ་མཐུན་པ་ཆ་དང་མི་མཐུན་པ་ཆ་དང་མཐུན་པ་ཆ་ཞེ་དྲག་མང་ང་ཡོད་རེད་ད། དེ་ཡིན་དུས་དེའི་དཀའ་ངལ་སྐབས་སུ་ལ་ད་ཕར་ཚུར་བཀའ་བསྡུར་བྱས་བྱས་རེད་བ། གཅིག་གཅིག་ལ་ཡིད་ཆེས་བྱེད་ཡ་ད་རེད་བ། ཐོག་ནས་བཀའ་བསྡུར་བྱེད་ཐུབ་ཡོད་ན་དཀའ་ངལ་མ་སེལ་བ་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཞུ་གི་ཡོད། དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་སོང་ཙང་རྩོད་རྙོག་འདི་ཨ་ནི་རྩོད་རྙོག་ཡོད་པ་ངོས་འཛིན་བྱས་བྱས་རེད་བ། མི་སྤྱི་ཚོགས་ནང་ལོགས་ལ་རྩོད་རྙོག་འདི་རང་བཞིན་རེད། མི་མ་འདྲ་མ་འདྲ། སྤྱི་ཚོགས་ནང་ལོགས་ལ་བསམ་བློ་མ་འདྲ་མ་འདྲ་ཡོད་དུས་རང་བཞིན་གྱི་ཐོག་ནས་བསམ་ཚུལ་མ་འདྲ་མ་འདྲ་ཡོད་དུས་རྩོད་རྙོག་དེ་ག་ལབ་དགོས་རེད། རང་བཞིན་གྱི་གནས་སྟངས་རེད་ད་དེ། དཔེ་བཞག་ན་ནང་མི་གཅིག་ནང་ལོགས་ལ་ང་ཚོ་བཟའ་ཚང་བར་རོ་ཡིན་ན་རེད། ནང་མི་ནང་ཁུལ་ནང་ལོགས་ལ་དེ་གཅིག་ལབ་གླེང་ཡོང་བས་དེ་མིའི་རང་བཞིན་རེད་བ་ལ། ཡིན་ན་དེ་ཡོང་བ་སྐབས་སུ་ལ་ནང་མི་གཅིག་ནང་ལོགས་ལ་མཐུན་མ་མཐུན་ཆགས་བྱས་ལམ་སང་ཁོ་ར་ནང་མི་ཁ་བྲལ་དང་ལམ་སང་ཁོ་ར་དེ་འདྲའི་གནས་སྟངས་བྱུང་ན་ཁོ་ནང་མི་ཡོངས་ལ་མི་ཚང་ཡོངས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་འདྲའི་སྐབས་སུ་ལ་གཅིག་ག་ལབ་རེད། ཕར་ཚུར་ཨ་ནི་སྦྱང་བཤད་བྱས་བྱས། རྩ་བའི་གི་ད་ག་རེ་དམིགས་ཡུལ་ཐོག་ནས་ཨ་ནི་ཕར་ཚུར་གོ་བསྡུར་བྱས་བྱས་ཨ་ནི་རྩོད་རྙོག་འདི་གང་ལྟར་ཅིག་མཐུན་པ་བཟོ་བའི་གི་འབད་བརྩོན་བྱེད་ཀྱི་རེད་ལ་ཁས་ལེན་བྱེད་དགོས་པ་འདི་ང་ཚོ་མ་མཐུན་པ་འདུག་ལབ་ཡ་ཅིག་རེད་བ། ཨིན་ཇི་ནང་ལོགས་ལ་འདི་ཡོད་རེད། Agreeing to disagreement རེད་བ། ང་ཚོ་མ་མཐུན་པ་ཡོད་པ་འདི་ཁས་ལེན་བྱས་ནས་གོམ་པ་རྒྱག་ཐུབ་ཡ་ཅིག་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངས་ཅིག་ཞུས་ན་བསམ་སོང་། ད་ད་ལྟའི་གི་གནས་སྟངས་ཐོག་ལ་ལྷག་པར་དུ་ཁྲིམས་ཞིབ་པ་དང་གྲོས་ཚོགས་ཀྱི་གནས་སྟངས་དེ་དངོས་གནས་ང་རང་ཚོ་སྤྱི་ཚོགས་ཡོངས་ལ་ཨ་ནི་ད་ལྟའི་ཆ་ལ་སེམས་འཚབ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གྲོས་ཚོགས་སྐབས་17པ་བཙུགས་ཐུབ་མ་ཐུབ་ཀྱི་དཀའ་ངལ་དེ་དངོས་གནས་བློ་འཚབ་ཆེན་པོ་ཅིག་ཡོང་གི་ཡོད་རེད། དཀའ་ངལ་ཆེན་པོ་ཅིག་ང་ཚོ་འཕྲད་པ་རེད། ཡིན་ནའི་དཀའ་ངལ་དེ་ཡང་ང་ཚོ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དེ་གོ་སྐབས་ཅིག་རེད་ཡང་། རེད་བ། སྦྱང་བཤད་བྱེད་ཡས་ཀྱི། ང་རང་ཚོ་ཚང་མ་མི་ཡིན་དུས་འགྲིག་ནོར་ཡོང་སྲིད་པ་ཅིག་རེད། ཡིན་ནའི་རྩ་བའི་དམིགས་ཡུལ་དེ་ང་རང་ཚོ་ཚང་མ་གཅིག་ཡིན་དུས་དེ་ནི་མ་ང་རང་ཚོ་སྦྱང་བཤད་བྱས་བྱས་གོམ་པ་རྒྱབ་ཐུབ་ཡས་ཅིག་རེད་བ། དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ཆ་བཞག་ཡིན་ན་སྐབས་16པའི་གི་སྤྱི་འཐུས་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་སྐབས་17ཐོག་ནས་ཅིག་འགན་འཁྱེར་འབད་བརྩོན་བྱེད་དུས་དངོས་གནས་ཉམས་མྱོང་ཧང་སང་ཡ་མང་པོ་ཅིག་བསགས་ཡ་གོ་སྐབས་བྱུང་སོང་། དེ་ག་ནང་བཞིན་སྤྱི་ཚོགས་ཡོངས་ལ་ཨ་ནི་ད་ལན་གྱི་འདི་ཐོག་ནས་ཉམས་མྱོང་ཤུགས་ཆེན་པོ་ཅིག་རག་སོང་བསམ་གྱི་འདུག་དེ་ག་ནང་བཞིན་བཅའ་ཁྲིམས་ཀྱི་ཐོག་ལ་མི་མང་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱས་རེད་བ། དེ་སྔ་ང་རང་སོ་སོ་སོ་དྲི་བ་དྲིས་དང་རེད་བ། དེ་རིང་འདིར་མི་400འདུག་ད་ཕལ་ཆེར་450ཟིན་འགྲོ་གི་འདུག་དེ་སྔ་ང་རང་ཚོ་གི་བཙན་བྱོལ་གཞུང་ལབ་ན་རེད། བོད་མིའི་སྒྲིག་འཛུགས་དེ་ག་ནང་བཞིན་བཅའ་ཁྲིམས་དེ་ཚོ་གི་སྒྲིག་གཞི་སྒང་ལ་དོ་སྣང་ག་ཚད་སྤྲད་ཐུབ་ཀྱི་ཡོད་རེད་བ། ག་ཚད་གནང་གི་ཡོད། སོ་སོ་སོ་དྲི་བ་དྲིས་དང་། ཡིན་ན་ད་ལན་གྱི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་མང་པོ་ཞེ་པོ་ཅིག་ལ་དོ་སྣང་བྱེད་ཡ་དང་། ཨ་ལས་སྐད་དེ་གསལ་པོ་མི་འདུག་ལགས། ཉི་མ་ལགས་ངའི་སྐད་དེ་གསལ་པོ་མི་འདུག་པས། དེ་སྒུག་ན་ངའི་སྐད་དེ་གསལ་པོ་མེད་ན་ཡང་ངའི་སྐད་ཆ་བཤད་དེ་རྣམ་པ་ཚོ་གོ་གི་མེད་ན་ང་ཏག་ཏག་ཅིག་བསྡད་མ་སོང་ཨ། ཧ་ལོ། དགོངས་དག་ངའི་སྐད་དེ་གོ་གི་འདུག་པས། སྐད་ཡག་པོ་འདུག་ལགས་སོ་ལགས་སོ། དེ་ཡིན་དུས་འདི་ཡང་ང་རང་ཚོ་དཀའ་ངལ་ག་ཚད་ཅིག་འཕྲད་པ་ཡིན་ན་ཡང་འདི་ནི་མ་ང་ཚོ་ཅིག་སྦྱང་དགོས་ཡ་མང་པོ་ཞེ་པོ་ཅིག་འདུག་ཨ། དེའི་ཐོག་ནས་ང་ལ་ཡིད་ཆེས་ག་ཡོད་ཟེར་བ་ཡིན་ན། གང་ལྟར་ང་རང་ཚོ་ད་ལྟ་ཏན་ཏན་གནས་ཚུལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། གནས་ཚུལ་འཕྲད་དགོས་རྒྱུ་མཚན་ཡང་གནས་སྟངས་མང་པོ་ཞེ་པོ་ཅིག་ལ་ཐུག་བཞག་རེད་བ། དེ་ཡིན་དུས་ཡིན་ན་ཡང་ང་རང་ཚོ་ཚང་མ་བསམ་བློ་གཅིག་ཡིན་དུས་རེད་བ། ཅིག་བོད་མི་རིགས་ཀྱི་དོན་དུ་ལས་ཀ་བྱེད་ཡས་ཀྱི་བསམ་བློ་གཅིག་ཡིན་དུས་གནས་ཚུལ་འདི་ནས་ཡང་ང་ཚོ་ཡར་འགྲོ་ཐུབ་ཡས་ལ་ཡིད་ཆེས་ཡོད། ལྷག་པར་དུ་ང་རང་ཚོ་དབུ་ཁྲིད་ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་ཐོག་ནས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དང་འཕྲད་ཀྱི་རེད་དེ། ཡིན་ན་ཡང་ཁོང་གི་ལམ་སྟོན་རེད། ཁོང་གི་ཨ་ནི་མཛད་པ་འཕྲིན་ལས་ཐོག་ནས་ཅིག་ ང་ཚོ་དཀའ་ངལ་ཆེན་པོ་དེ་འདྲ་ངས་འཕྲད་ཀྱི་རེད་བསམ་གྱི་མི་འདུག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་བཀའ་སློབ་གནང་བ་ནང་བཞིན། ཁོང་གི་ཆབ་སྲིད་སྐུ་དབང་བཞག་ཚར་བའི་རྗེས་ལ་ང་ཚོ་ལས་ཀ་བྱས་ཏེ་ཁོང་གང་ལྟར་མེད་པའི་ནང་བཞིན་གྱི་ཐོག་ནས་ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད་ལབ་ཡ་ཅིག་རེད་བ། དཀའ་ངལ་ཅིག་འཕྲད་དུས་ང་ཚོ་འབད་བརྩོན་བྱས་ཏེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ནང་ལོགས་ལ་ང་རང་ཚོ་བཀའ་བསྡུར་གནང་བྱས་འབད་བརྩོན་བྱས་ཅིག་རེད་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཞུ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་ཏན་ཏན་དེ་རིང་ཡང་ངས་གལ་ཏེ་སྐད་ཆ་བཤད་པའི་སྐབས་སུ་ལ་ཨོ་ཛ་དྲག་མ་རེད། དེ་འདྲའི་རྩ་བ་རང་ནས་ངས་གིས་ཞུ་མེད་བ་ལ། དངོས་གནས་ཅིག་ཛ་དྲག་ཅིག་ལ་ཐུག་བསྡད་ཡོད་རེད། དཀའ་ངལ་འདི་ཅིག་ཁྲིམས་ཞིབ་ཁང་དང་གྲོས་ཚོགས་ཀྱི་བར་གྱི་དཀའ་ངལ་འདི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་མི་འགའ་ཤས་ལབ་ན་རེད། ག་ལ་གང་འཚམ་ཅིག་ཡང་ཧ་ལམ་འདི་ཆོལ་ཁ་དང་གི་ཨ་ནི་ཅིག་དཀའ་ངལ་ཅིག་ཡིན་པ་ནང་བཞིན་གྱི་གནས་ཚུལ་འདྲ་བོ་ཅིག་བཟོ་གི་འདུག་བ། དེ་རྩ་བ་རང་ནས་མ་རེད་ཞུ་ཡ་ཡིན། གང་ལྟར་སོ་སོ་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ད་ལྟའི་གནས་ཚུལ་འདི་ནང་ལོགས་ལ་ཅིག་ལས་ཀ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་བསམ་ཚུལ་ཅིག་བཞག་གི་ཡོད། ཡིན་ན་ཡང་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་འཛིན་བྱེད་ཡ་ཅིག་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྔ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དངོས་ཡོད་རེད་ད། དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ད་ལྟའི་ཆ་ལ་བོད་མདོ་ཁམས་གསུམ་ཨ་ནི་གཅིག་ཏུ་སྒྲིལ་བྱས་རེད་བ། འདི་འདྲའི་གི་ཨ་ནི་ག་ལབ་རེད། ཅིག་བོད་ནང་ལོགས་ཡིན་ན་རེད། དངོས་གནས་ཅིག་བོད་མི་རིགས་ཀྱི་ཨ་ནི་གཅིག་སྒྲིལ་གྱི་ཐོག་ནས་སོ་སོ་རང་དབང་འཐབ་རྩོད་བྱས་ནས་རེད། བོད་མི་ངོ་བོ་སྲུང་སྐྱོབ་བྱས་ནས་རེད། དེ་འདྲས་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡ་དངོས་གནས་བྱུང་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ད་ལྟ་ཅིག་ང་རང་ཚོ་དངོས་གནས་གཅིག་སྒྲིལ་གྱི་ནུས་པ་ཅིག་ཡོད་རེད་བ། ཡིན་ན་ཡང་ད་ཉེ་ལམ་ལོ་ཤས་ནས་ད་ང་རང་ཚོ་ནང་ཁུལ་གྱི་གནས་ཚུལ། ཅིག་སོ་སོ་གི་མཉམ་ཞུགས་ཅིག་བྱེད་ཀྱི་ཡོད་རེད། མཐོང་གི་འདུག་སོ་སོ་ཡང་མཐོང་གི་འདུག་རེད་བ། དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་གི་འདུག་མཚམས་མཚམས་བློ་ཕམ་ཡོང་གི་འདུག་གལ་སྲིད་དེ་འདྲས་མ་འགྲིག་པ་བྱུང་ཡོད་པ་དེ་སོ་སོ་ཡིན་ན་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གི་འདུག་རེད་བ། ང་རང་ཡིན་ན་ངོས་འཛིན་ཞུ་གི་ཡོད། ང་རང་ཚོ་ཚང་མས་ཀྱི་འཐུས་ཤོར་ཅིག་རེད་བ། དངོས་གནས་ཆགས་ཀྱི་ཡོད་རེད། ཡིན་ན་ཡང་གང་ལྟར་ང་རང་ཚོ་གང་ལྟར་བོད་མི་གཅིག་གི་འདུ་ཤེས་རེད་བ། སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་བསམ་བློ་དེ་མི་མང་ནང་ལོགས་ལ་ཚོར་བ་ཆེན་པོ་ཞེ་པོ་རེད། དེ་ང་ཚོ་གི་ཨ་ནི་ངོ་ཤེས་པའི་ཐོག་ནས་ཡང་འགྲོ་ཐུབ་པ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་མ་རེད། དགྲ་བོ་རྒྱ་ནག་ངོས་ནས་ང་རང་ཚོ་བཙན་བྱོལ་ལ་ད་སླེབས་ནས་བཟུང་བྱས་ང་རང་ཚོ་གི་བོད་མི་ནང་ཁུལ་ལ་གཅིག་སྒྲིལ་ལ་བར་ཆད་བྱེད་ཡ་རེད་བ། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཚེ་སྲོག་ལ་ཉེན་ཁ་མུ་མཐུད་ནས་ཨ་ནི་ཅིག་མཚན་སྨད་ཞུ་ཡ་དང་དེ་འདྲའི་གི་རབ་དང་རིམ་པ་མང་པོ་བྱས་ཡོད་རེད། ཡིན་ན་ད་ལྟ་བར་དུ་ཨ་ནི་རྒྱ་ནག་གཞུང་ལམ་ལྷོང་འགྲོ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་བོད་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་བསྡད་ཐུབ་པ་ར། མ་འོངས་པ་ལ་ཡང་བོད་ལ་ཨ་ནི་བདེན་མཐའ་གསལ་ཡས་ཀྱི་དུས་ཚོད་ཅིག་ཡོང་གི་ཡོད་ན། འདི་བོད་མི་མདོ་ཁམས་གསུམ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཅིག་གི་ཐོག་ནས་ཡོང་གི་རེད་བསམ་གྱི་འདུག་མ་གཞི་དེ་མིན་ང་ཚོ་ལ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་གང་ལྟར་ང་རང་གི་བསམ་ཚུལ་ཁ་ཤས་ཅིག་དང་པོ་ཞུས་ན་བསམ་སོང་རེད་བ་ལ། ད་འདི་ཞུས་པའི་ཐོག་ནས་ད་མི་500་ལྷག་ཅིག་ཕེབས་ཤག་ཨ་ནི་ཚང་མ་ལ་ཡང་བསྐྱར་ཕེབས་པར་ཐུགས་རྗེ་གནང་ཞུ་བ་ཡིན། ད་ངས་འདི་ནས་མར་དྲི་བ་ཁ་ཤས་ཅིག་ད་ལྟ་མཆན་ནང་ལོགས་ཡོད་ན་ངས་ལན་ཆོག་མཆན་རྒྱག་གནང་ལ་རེད་བ། དེ་ནི་ངས་ཀྱི་ད་ལྟ་དེ་ཐོ་བརྒྱབ་ཡོད། དེ་གཞི་བཟུང་ང་འགྲོ་ན་མ་འགྲིག་པ་མི་འདུག་དེ་སྐལ་བཟང་མི་ཡང་སྐལ་བཟང་སྡིངས་ཆ་གཅིག་གི་སྒང་ལ་ཕྱོགས་རེ་རེ་ནས་སྐུ་ཚབ་ལྔ་རེ་ལྔ་རེ་བགྲོ་གླེང་ཚ་བོ་ཞིག་བཀོད་སྒྲིག་གནང་ཐུབ་ན་ར། ཨ་ལས་མི་མང་གི་ཕྱི་གསལ་ནང་གསལ་ཆགས་ཐུབ་པའི་དགེ་མཚན་འདུག་ལགས་སོ། ད་སོ་སོ་ངོས་ནས་འབད་བརྩོན་ཞུ་གི་ཡོད། ཁ་སང་ཉེ་ལམ་Radio Free Asia གིས་འདུག་ཅིག་བགྲོ་གླེང་ཅིག་གོ་སྒྲིག་ཞུས་སོང་། ཨ་ནི་ང་རང་འདུག་བཅར་བ་ཡིན། ཟླ་བ་ཕུན་སྐྱིད་ལགས་ཕ་གིར་ཕེབས་ཐུབ་སོང་། ཨ་ནི་ང་རང་ཚོ་ཅིག་བགྲོ་གླེང་ལབ་ན་རེད། ད་གང་ལྟར་གྲོས་བསྡུར་ཧྲུག་པོ་ཅིག་བྱུང་སོང་བསམ་གྱི་འདུག་དེ་ནང་བཞིན་ད་ཏན་ཏན་རེད། ང་ཚོ་བགྲོ་གླེང་བྱས་བྱས་ཨ་ནི་ད་ལྟའི་གི་དཀའ་རྙོག་སེལ་ཡ་གཅིག་པུ་མ་རེད། ད་མ་འོངས་པ་ང་ཚོ་དམངས་གཙོ་སྲ་བརྟན་ཡོང་ཡ་དང་བཅའ་ཁྲིམས་ནང་ལོགས་ལ་ད་དངོས་གནས་བསྐྱར་ཞིབ་བྱེད་ཡ་དང་དོ་སྣང་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གང་ཚ་ཨ་ནི་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་གྲོས་ཚོགས་ གྲོས་ཚོགས་ཟེར་དུས་ད་ཁྲིམས་བཟོ་བ་ཡིན་དུས་ཁྲིམས་བཟོ་ལྷན་ཚོགས་ཆགས་དུས་གྲོས་ཚོགས་འཐུས་མི་ཚང་མ་ལ་འགན་ཡོད་རེད་ཞུ་ཡ་ཡིན། ཡ་ད་འདི་མཆན་དེ་ཚོ་དཔེ་མང་པོ་ཅིག་སླེབས་ཀྱི་ཡོད་ཙང་། No advice, please come to the point. ད་བསླབ་བྱ་མ་རྒྱབ་ལ་ཡ་དགོངས་དག་ད། བསམ་ཚུལ་རང་ཞུ་བ་ཡིན། བསླབ་བྱ་དེ་འདྲ་གང་ཡང་མིན་ད། གནད་འགག་ཡོད་ན་གསལ་རོགས་གནང་། ད་གནད་འགག་མེད་ན་ད་ག་རང་རེད་ལ། ཨ་ནི་ད་ངས་དང་པོ་དྲི་བ་དེ་ད་ཅི་ཕ་གིའི་ངོ་དེབ་སྒང་ལ་ངས་གི་དེ་event page ལབ་ཀྱི་རེད་བ། དེ་བཞག་དུས་ཨུ་རྒྱན་བཀྲ་ཤིས་ལགས་ཀྱིས་དྲི་བ་ཅིག་དྲིས་གནང་ཤག་རེད་བ། མ་གཞི་ངས་དེ་ཅིག་བསྔོ་བའི་ཐབས་ཤེས་བྱེད་དགོས། དྲི་བ་དེ་སྐར་མ་གཅིག་སྒུག་གནང་། ལགས་འོང་། ཨུ་རྒྱན་བཀྲ་ཤིས་ལགས་ཀྱིས་དབྱིན་ཇི་ནང་ལོགས་ཅིག་བྲིས་ཤག་ངས་མར་ཀློག་ཆོག་པ་བྱས། My opinion is that you and other 22སྤྱི་འཐུས should resolve this current situation through sit together with all concerned people with some sacrifice on both the parties, attest to start functioning of work. Then later, when things are over, you can bring and draft important matter relating on ongoing crisis. There are a lot of loops and holes བྲིས་ཤག་རེད་བ། ད་གཙོ་བོ་དེ་ང་དང་གྲོས་ཚོགས་འཐུས་མི་22ནང་ཁུལ་ལ་མཉམ་དུ་བསྡད། ད་ག་ནང་བཞིན་ཨ་ནི་དེ་མིན་གྱི་ད་ཚང་མ་མཉམ་རུབ་ཀྱི་ཐོག་ནས་གྲོས་བསྡུར་བྱས་བྱས་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་འདུག་རེད་བ། ཨ་ནི་མཉམ་དུ་ད་བློས་བཏང་མང་པོ་ཅིག་བྱེད་དགོས་ཀྱི་འདུག་རེད་བ། ད་སོ་སོ་གི་ལངས་ཕྱོགས་ལ་ནར་གང་ལྟར་མར་བབས་དགོས་ཀྱི་འདུག་དེ་འདྲ་ཅིག་གསུང་གི་ཡོད་ས་རེད། ཨ་ནི་འདི་རྗེས་ནས་ཨ་ནི་ཚང་མ་གྲུབ་ཚར་བའི་རྗེས་ལ་ཡང་བཅའ་ཁྲིམས་ནང་ལོགས་ལ་ང་རང་ཚོ་གྲོས་བསྡུར་བྱེད་དགོས་པ་དང་ཅིག་བསྐྱར་བཅོས་བྱེད་དགོས་པ་དེ་འདྲ་མང་པོ་ཅིག་འདུག་གསུང་གི་ཡོད་ས་རེད། རེད། ད་ངས་ཀྱི་ཞུ་དེ་དེ་ག་རང་རེད། ད་ང་ཚོ་གྲོས་བསྡུར་བྱེད་དགོས་པ་དེ་ཧང་སང་ཡ་དེ་གལ་ཆེན་པོ་རེད་ཤག་ད་བློ་ཕམ་པ་ཅིག་ལ་ང་རང་ཚོ་འབད་བརྩོན་བྱས་རེད་དེ། བཀའ་བསྡུར་ངས་གོང་དུ་ཞུ་བ་ནང་བཞིན་ཁ་སང་སྔས་མ་ཐད་གཏོང་དང་པོ་བྱས་པ་སྐབས་སུ་ལ་བཀའ་བསྡུར་དང་པོ་ང་ཚོ་ཡག་པོ་ཞེ་དྲག་བྱུང་རེད། ཡིན་ནའི་གང་ལྟར་ཕྱོགས་གཉིས་མཐའ་མ་དེ་ལ་ཨ་ནི་བཀའ་བསྡུར་དེ་མཚམས་ཆད་བྱས། དེ་ནས་བཟུང་བྱས་ནང་ཁུལ་བཀའ་བསྡུར་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་གནས་སྟངས་ཆགས་སོང་། ཡིན་ན་བཀའ་བསྡུར་མུ་མཐུད་ནས་བྱས། ཅིག་གནས་ཚུལ་གསལ་ཡ་ཆེད་དུ་དཔེ་མི་སྲིད་གལ་ཆེན་པོ་ཅིག་ད་ངས་མཐོང་གི་འདུག་ཡིན་ནའི་འདི་ཡོང་ཡ་ལ་ཕྱོགས་གཉིས་ཀ་གིས་ཡང་བསམ་ཤེས་བྱེད་དགོས་ཡ་གལ་ཆེན་པོ་རེད་བ། ཕྱོགས་གཅིག་ཁེ་རེ་གཅིག་གིས་ང་ཚོ་འབད་བརྩོན་བྱེད་ཀྱི་ལབ་ན་ཡོང་ཡ་ཡོད་མ་རེད། ཕྱོགས་གཉིས་ཀ་གིས་བསམ་ཤེས་བྱེད་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ངས་བརྒྱུད་རིམ་ཅིག་ངས་ཁྱུག་ཅིག་ད་ཁ་སང་ང་ཚོ་ཕྱོགས་གཉིས་ཀྱི་ལངས་ཕྱོགས་ལབ་སྟེ། ཡིན་ནའི་ང་རང་གི་ཉམས་མྱོང་གི་ཐོག་ནས་ད་མཐོང་ཚུལ་རེད་བ། ཐོག་ནས་བརྒྱུད་རིམ་འདི་ངས་ཏོག་ཙམ་ཁ་གསལ་ཅིག་ཞུས་ན་བསམ་སོང་། ད་ང་ཚོ་གྲོས་བསྡུར་བྱེད་པ་སྐབས་སུ་ལ་དེ་སྔ་ཞུ་དགོས་ད། ང་ཚོ་ད་དམ་འབུལ་མཛད་སྒོ་མ་བྱུང་གོང་ལ་ད་བདུན་ཕྲག་གཉིས་སྐོར་ལ་གྲོས་བསྡུར་འགོ་བཙུགས་པ་སྐབས་སུ་ལ་སོ་སོའི་ངོས་ནས་ཨ་ནི་སྤྱི་འཐུས་རྒན་པ་དབུས་གཙང་ཡིན་ན་རེད། མདོ་སྨད་རེད། ཨ་ནི་མདོ་སྟོད་རེད། ཆོས་བརྒྱུད་རེད། ཕྱི་རྒྱལ་རེད། སྤྱི་འཐུས་མང་པོ་ཅིག་ལ་སྒེར་ནས་ཁ་པར་བཏང་བྱས་དངོས་གནས་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཉེན་ཁ་འདུག་ང་ཚོ་བཀའ་བསྡུར་བྱེད་དགོས་ཀྱི་འདུག་ལབ་ནས་ཚང་མས་ཀྱི་ཞལ་བཞེས་ཡག་པོ་གནང་རེད། ཨ་ནི་ང་ཚོ་བཀའ་བསྡུར་བྱས་བྱས་ཚོགས་འདུ་རིམ་པ་གཉིས་ང་ཚོ་ཚོགས་པ་རེད། དེ་ཡིན་དུས་ད་གང་ལྟར་ད་ལྟ་སྤྱི་འཐུས་22ཀྱིས་ད་ལྟའི་ཆ་ལ་ཨ་ནི་དམ་འབུལ་འདི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བཅའ་ཁྲིམས་ནས་དུ་ལེན་པ་རེད། ད་འདི་གི་ལེན་དགོས་ཡས་ཀྱི་རྒྱབ་ལྗོངས་དང་རྒྱུ་མཚན། དེ་ག་ནང་བཞིན་ཨ་ནི་བཀའ་བསྡུར་བྱེད་པའི་སྐབས་སུ་ལ་ང་རང་ཚོ་གི་གནས་ཚུལ་ཐོག་ལ་ཨ་ནི་ཕྱོགས་གཉིས་ཀ་གི་གནས་ཚུལ་ཐོག་ནས་ཨ་ནི་དགོངས་པ་བཞེས་ཕྱོགས་ཐོག་ནས་བསམ་ཤེས་ག་རེ་ག་རེ་བྱས་ཡོད་མེད། འདི་གཅིག་ངས་མར་ཁ་གསལ་པོ་ཞུ་དགོས་བསམ་སོང་། ད་དང་པོ་དེ་ད་ལྟ་སྤྱི་འཐུས་21གི་བར་བརྒལ་ཚོགས་གཙོ་ནས་དམ་འབུལ་ལེན་བྱས། ཨ་ནི་ཁོ་རང་ཚོ་གསུང་ཡས་དེ་ད་བཅའ་ཁྲིམས་དོན་ཚན་47ནང་ལོགས་ལ་ཨ་ནི་བར་བརྒལ་ཚོགས་གཙོ་གིས་ཨ་ནི་ཁྲིམས་ཞིབ་པ་མདུན་ནས་དམ་འབུལ་ལེན་བྱས། ཨ་ནི་འདི་བཅའ་ཁྲིམས་དང་མཐུན་གྱི་ཡོད་གསུང་གི་ཡོད་རེད། བཅའ་ཁྲིམས་ནང་ལོགས་འདི་བཀོད་ཡོད་པ་དེ་དངོས་ཡོད་རེད། ཡིན་ན་ཡང་ད་ལྟ་ཡོད་བཞིན་པ་ཁྲིམས་ཞིབ་པ་གསུམ་དེ་དངོས་ཡོད་ཐོག་ནས་ཁྲིམས་ཞིབ་པ་ཟུར་པ་ཆགས་ཀྱི་ཡོད་རེད། ད་ཁས་ལེན་བྱས་ན་རེད། ཁས་ལེན་མ་བྱས་ན་རེད། དངོས་ཡོད་གནས་སྟངས་ད་ག་རང་རེད། དེ་སྔ་ཡིག་ཆ་ཨང་ཀི་39པ་དེ་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་འཐུས་མི་31གིས་ཨ་ནི་དེ་ཐོག་ལ་ག་ཟེར་གི་རེད། རྒྱབ་སྐྱོར་ཞུ་བྱས་ཨ་ནི་ཁྲིམས་ཞིབ་པ་དེ་ཚོ་ལས་མཚམས་བཞག་དགོས་ཁེལ་རེད་བ། ཁོ་རང་ཚོས་གསར་འགོད་གསལ་བསྒྲགས་དེ་ག་རང་བྱས་རེད་བ། ཡིན་ན་ཡང་ད་གང་ལྟར་ཁྲིམས་ཞིབ་པ་ཟུར་པ་ཁོ་རང་ཚོ་ཚུར་ཕེབས་བྱས་ཨ་ནི་ཁོ་རང་ཚོ་བཀའ་མོལ་གནང་ཡ་དེ་དངོས་གནས་ང་ཀུན་སློང་ལ་དོགས་པ་བྱེད་ཀྱི་མེད་ད། ཁོ་རང་ཚོས་ཀྱི་ཨ་ནི་ད་ལྟའི་ཆ་ལ་ད་ཆེས་ཛ་དྲག་གི་ཐོག་ནས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་དང་ད་གང་ལྟར་གཞུང་ཚོགས་དགོས་ཀྱི་ཡོད་ཙང་དེ་དམ་འབུལ་གྱི་མཛད་སྒོ་དེ་གནད་འགག་ཡིན་ཙང་ཨ་ནི་ཁོ་རང་ཚོ་ཕེབས་ཡོད་གསུང་གི་ཡོད་རེད་དེ། དོན་དམ་པ་ལ་གང་ལྟར་ཡིག་ཆ་ཨང་39དེ་ད་དུང་ཡང་གྲོས་ཚོགས་ནང་ལོགས་ལྷག་བསྡད་ཡོད་ཙང་དེ་རྒྱུན་སྐྱོང་བྱས་ཏེ་ང་ཚོ་ཚང་མ་ལ་འགན་ཡོད་རེད། ང་རང་འདྲ་བོ་ཅིག་དེ་ག་རང་ངོས་འཛིན་ཞུ་གི་ཡོད། ཡིག་ཆ་ཨང་ཀི་39དེ་འགྲིག་འདུག་མི་འདུག་སྤྱི་འཐུས་ལྷན་ཚོགས་ཐོག་ནས་ཁྲིམས་ཞིབ་པ་དེ་ཚོ་འཕོ་འགྱུར་བྱེད་ཡ་ཐོག་ལ་འགྲིག་མི་འདུག་ལབ་ནས་བསམ་ཚུལ་མང་པོ་བྱུང་བ་རེད། དངོས་ཡོད་རེད་ད་ག་རང་། དེ་ག་ནང་བཞིན་ཟུར་པ་ལྷག་པར་དུ་བཀའ་བློན་ཟུར་པ་ད་གང་ལྟར་ང་ཚོ་བཙན་བྱོལ་ནང་ལ་ཕྱག་ལས་མང་པོ་གནང་མྱོང་མཁན་ཁོ་རང་ཚོ་གི་སེམས་འཚབ་ཀྱི་ཐོག་ནས་གྲོས་ཚོགས་ལ་ཡི་གེ་བོད་མི་མང་གྲོས་ཚོགས་དང་དེ་སྐབས་སུ་སྐབས་16གྲོས་ཚོགས་ལ་ཡི་གེ་བཏང་ཡོད་རེད་ད། ག་རེ་གསུངས་ཡོད་རེད་ལབ་ན་ཡིག་ཆ་ཨང་ཀི་39དེ་ཨ་ནི་གཞུང་འབྲེལ་གྱི་ཕྱིར་འཐེན་གནང་དགོས་ཀྱི་འདུག་ཟེར་བ། ཨ་ནི་དེ་ག་ནང་བཞིན་གྲོས་ཚོགས་འཕར་མ་ཚོགས་དགོས་ཀྱི་འདུག་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཡོད་ཙང་དེ་དྲ་རྒྱ་ནང་ལོགས་ཚོགས་དགོས་ཀྱི་འདུག་ཟེར་ལབ་ནས་གསུངས་རེད་བ། དེ་འདྲའི་ཅིག་གསུངས་ཡོད་དུས་གྲོས་ཚོགས་འཕར་མ་ཚོགས་ཡ་གི་འབད་བརྩོན་ཅིག་བྱས་པ་རེད། རེད་བ། ད་གནས་སྟངས་ཤུགས་ཆེན་པོ་ཅིག་བྱུང་ཡོད་དུས། ད་ལྷག་པར་དུ་ཟམ་གདོང་རིན་པོ་ཆེ་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་ངོས་ནས་ཨ་ནི་ནོར་ཝེ་རླུང་འཕྲིན་ཁང་ལ་ཅིག་སྐར་མ་40གི་ད་གང་ལྟར་བཅར་འདྲི་ཅིག་ཐོག་ནས་དེ་རྗེས་ལ་ཨ་ནི་གློ་བུར་དུ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་འདུག་དགོངས་པ་ཞུས་པ་རེད། གནས་སྟངས་དེ་འདྲ་བྱུང་དུས་སོ་སོ་ཡིན་ན་དེ་བློ་ཕམ་བྱུང་། ཡིན་ནའི་ཁོ་ད་གང་ལྟར་གནས་སྟངས་མང་པོ་ཅིག་ཐོག་ནས་འདུག་ཆགས་པ་རེད། ཡིན་ནའི་དེ་དུས་སྐབས་སུ་ནི་ད་ཚོགས་གཞོན་ད་ལྟ་ཟུར་པ་ཨ་ཅཱརྱ་ར་ཡེ་ཤེས་ཕུན་ཚོགས་ལགས་དང་ཨ་ནི་རྒྱུན་ལས་ཐོག་ནས་ཡང་ཅིག་ཚོགས་འདུ་འཕར་མ་ཚོགས་ཡ་ལ་འབད་བརྩོན་ཅིག་བྱས་པ་རེད། ཡིན་ན་ཡང་གང་ལྟར་ཚོགས་འདུ་འཕར་མ་དེ་ཚོགས་མ་ཐུབ་པ་བྱུང་རེད། རྒྱུན་ལས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་དྲི་བ་དྲི་མཁན་དང་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁ་སང་གསར་འགོད་གསལ་བསྒྲགས་ནང་ལོགས་གསན་ཡོད་རེད་བ། དེ་འདྲའི་གི་གནས་སྟངས་འོག་ལ། གང་ལྟར་ད་ཅི་ངས་གོང་དུ་ཞུ་བ་ནི་བཀའ་བློན་རྣམ་པས་ཀྱི་ཁྲིམས་མཐུན་གྱི་ཕྱིར་འཐེན་བྱེད་དགོས་འདུག་ལབ་དེ་བྱེད་ཐུབ་ཡོད་མ་རེད། དེ་བྱེད་ཐུབ་མེད་ཙང་ད་ལྟ་ཡང་འདུག་སེ་ལྷག་བསྡད་ཡོད་རེད། ཁ་སང་Radio Free Asia་གི་ད་ག་རེ་བཅར་འདྲི་ནང་ལོགས་ལ་ར་གྲོས་བསྡུར་ནང་ལོགས་ལ་ཟླ་བ་ཕུན་སྐྱིད་དང་ང་རང་གཉིས་མཉམ་དུ་ཡོད་པའི་སྐབས་སུ་ལ། ངས་ཞུ་བ་དེ་ག་རང་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཚོགས་ཀྱིས་བཞག་པ་གྲོས་ཆོད་འདི་རྒྱུན་འཁྱོངས་བྱེད་ཡ་དེ་གྲོས་ཚོགས་ད་ཡོང་རྒྱུ་བསྡད་པ་གྲོས་ཚོགས་ཚང་མ་ལ་འགན་ཡོད་རེད་ད། འདི་འགན་མེད་པ་རྩ་བ་རེད། འདི་ལས་རིམ་འདི་ཚར་ཚར་བ་དེ་འདྲ་མ་རེད། ངས་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་གཞུང་གི་སྲིད་ཇུས་དེ་དབུ་མའི་ལམ་གྱི་སྲིད་ཇུས་ཆགས་བསྡད་ཡོད་རེད་བ། སོ་སོ་ཡིན་ན་གུས་བརྩི་ཞུ་གི་ཡོད་ད། དངོས་གནས་ཁོ་གནད་འགག་ཆེན་པོ་ཞེ་དྲག་རེད་བ། ཁོ་དངོས་གནས་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་སྲིད་ཇུས་དེ་འདྲ་ཅིག་ཡོང་བ་རེད། དེ་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། ཁ་ཟིག་རེད་ཅིག་ང་རང་ཡིན་ན་གྲོས་ཚོགས་ནང་ལོགས་མཉམ་ཞུགས་བྱས་བྱས་རེད་བ། རྒྱ་ནག་ལ་གདོང་ལེན་བྱེད་ཡས་ཀྱི་ཐོག་ལ་ད་གང་ལྟར་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡས་ཆེད་དུ་ང་ཚོ་བཀའ་མོལ་མང་པོ་ཅིག་བཏང་གི་ཡོད་རེད། དེ་གྲོས་ཆོད་དེ་ཡང་གྲོས་ཚོགས་རེད་བ། ད་གོང་མའི་གི་ད་སྤྱི་མོས་ཀྱི་ཐོག་ནས་བཞག་བཞག་ཆོག་གི་གྲོས་ཆོད་ཅིག་ང་ཚོ་ད་དུང་ཡང་ཨ་ནི་འདུག་སེ་ཅིག་མར་འཁྱེར་སླེབས་དགོས་པ་དེ་ཁོ་དེ་སྔ་བཞག་ཚར་བ་རེད། ད་ང་ཚོ་རྩིས་མེད་ཡིན་ཞུ་ཡས་ཡོད་མ་རེད་ད། དེ་ལ་འགྱུར་བ་ཅིག་གཏང་དགོས་ཡོད་ན་གྲོས་ཚོགས་ནང་ལོགས་ནས་གཏང་དགོས་ཀྱི་རེད་བ། དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་ད་གང་ལྟར་བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་མ་ཐུབ་མཁན་སྤྱི་འཐུས་22བྱུང་བ་རེད་བ། ཨ་ནི་ད་ང་རང་འདྲ་བོ་བྱས་ན་དེ་ནང་ལོགས་ཚུད་བསྡད་ཀྱི་ཡོད་རེད། ང་རང་གི་བསམ་བློ་དེ་ག་རང་ཅིག་གང་ལྟར་ད་ལྟ་བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་འདུག་རེད་བ། ཕྱོགས་གཉིས་ཀ་ལ་རྒྱུ་མཚན་ཡོད་རེད་ད། རེད་བ། བཀའ་མོལ་གནང་དུས་རྒྱུ་མཚན་ཡོད་རེད། ང་རང་ཡིན་ན་འདུག་ཐག་གཅོད་བྱེད་ཡ་དེ་ཁོ་གང་ལྟར་གྲོས་ཚོགས་ཀྱི་མཚན་གནས་སྲུང་སྐྱོབ་བྱེད་ཡ་དང་བཅའ་ཁྲིམས་དེ་སྲུང་སྐྱོབ་བྱེད་ཡ་གི་གནས་སྟངས་ཅིག་ཐོག་ལ་གོམ་པ་འདུག་སེ་ཅིག་རྒྱག་གི་ཡོད་རེད། དེ་སོང་ཙང་ད་གང་ལྟར་བསམ་ཚུལ་མ་མཐུན་པ་གནས་སྟངས་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དངོས་ཡོད་ཐོག་ནས་ད་ཁྲིམས་སྒྲིག་གཞིའི་ཐོག་ནས་ལས་ཀ་བྱེད་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བཅའ་ཁྲིམས་ཀྱི་ཐོག་ནས་འགྲོ་ཡ་དེ་ལམ་ཁ་དེ་ཆ་ཚང་འགག་ཚར་བ་རེད། ལྷག་པར་དུ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་རྗེས་ནས་ཁྲིམས་སྒྲིག་གཞི་གི་ཐོག་ནས་ལམ་ཁ་འགྲོ་ཡ་དེ་བློ་གཟུ་བོར་གནས་ནས་རོགས། བློ་གཟུ་བོར་གནས་ནས་སོ་སོ་དཔྱད་པ་བྱས་ཀྱི་བསམ་བློ་ཅིག་བཏང་བ་ཡིན་ན་ར། ལམ་ཁ་དེ་མེད་པ་ཆགས་ཡོད་རེད། ཡིན་ན་ཡང་ད་ང་ཚོ་གྲོས་ཚོགས་ཚོགས་དགོས་ཀྱི་རེད། གྲོས་ཚོགས་བཟོ་དགོས་ཀྱི་རེད། རེད་བ། སྲིད་སྐྱོང་གསར་བ་ཕེབས་ཚར་རེད། སྲིད་སྐྱོང་གསར་བ་ལ་ང་ཚོ་ཕྱག་རོགས་ཞུ་དགོས་ཀྱི་རེད། རེད་བ། ལས་དོན་མང་པོ་ཅིག་སྤེལ་དགོས་ཀྱི་རེད། ཨ་ནི་ལྷག་པར་དུ་ད་ཅིག་གྲོས་ཚོགས་འདི་ང་ཚོ་གི་བོད་མི་མདོ་ཁམས་གསུམ་བཙན་བྱོལ་ནང་ལ་གཅིག་པུ་མ་རེད། ད་འོས་ཤོག་ནང་ལོགས་བཙན་བྱོལ་ནང་ལོགས་གཅིག་པུ་ཅིག་བླུག་གི་ཡོད་རེད་དེ། བོད་ནང་ལོགས་ཀྱི་བོད་མི་གི་མགྲིན་ཚབ་པ་དེ་ ང་ཚོ་མཚོན་ཐུབ་པ་དེ་གྲོས་ཚོགས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཨ་ནི་རྒྱུན་འཁྱོངས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ང་ཚོ་ད་བཀའ་བསྡུར་བྱས་བྱས་གང་ལྟར་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་ཞུ་ན་བསམ་སོང་། གཉིས་པ་དེ་ལ་ད་ང་དང་ད་ག་ནང་བཞིན་སྤྱི་འཐུས་20། ད་ལྟ་སྤྱི་འཐུས་ད་ལྟ་སྐུ་མདུན་སྐུ་པར་དང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ནས་དམ་འབུལ་ཞུ་མཁན་སྤྱི་འཐུས་ང་རང་ཚོ་གྲོས་བསྡུར་རིམ་པ་བྱས་རེད་རོ། ནང་ལོགས་ལ། གྲོས་བསྡུར་རིམ་པ་བྱུང་རེད། བགྲོ་གླེང་ཤུགས་ཆེན་པོ་བྱུང་རེད། དེ་ཡིན་དུས་ངས་འདི་གཅིག་ཞུ་ན་བསམ་སོང་། ཚོགས་འདུ་དང་པོ་དེ་ཚོགས་པ་སྐབས་སུ་ལ། མདོ་སྟོད་ཀྱི་སྐུ་ཚབ་གཉིས། དབུས་གཙང་གི་སྐུ་ཚབ་གཉིས། མདོ་སྨད་སྐུ་ཚབ་གཉིས། ཆོས་བརྒྱུད་ཀྱི་སྐུ་ཚབ་གཉིས། ཕྱི་རྒྱལ་གྱི་སྐུ་ཚབ་གཉིས་ཡོང་བ་སྐབས་སུ་ལ་ང་རང་འདྲ་བོ་བྱས་ན་འགན་འདི། གཙོ་སྐྱོང་གི་འགན་རེད་བ། གང་ཟེར་ན་ངས་མང་པོ་ཅིག་ད་ཚང་མ་ཚུར་ཕེབས་ཐུབ་ཡ་ལ་འབད་བརྩོན་ཞུ་བ་རེད། ཨ་ནི་ཟླ་བ་ལགས་ཀྱིས་ད་ག་ནང་བཞིན་འབད་བརྩོན་ཞུ་བ་རེད། ང་ཚོ་མཉམ་རུབ་ཀྱི་ཐོག་ནས་གཙོ་སྐྱོང་གི་འགན་འདྲ་བོ་ཅིག་འཁྱེར་བྱས་ངས་ང་རང་སྒེར་གྱི་ལངས་ཕྱོགས་དམིགས་བསལ་ཞུས་མེད། གྲོས་བསྡུར་བྱས་ཏེ་གལ་ཆེ་ཡ་མཐོང་སོང་བ། དེ་དུས་སྐབས་སུ་ལ་ཁ་གསལ་བོ་ཨ་ནི་གང་ལྟར་ད་ལྟ་བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་མ་ཐུབ་མཁན་གྱི་ཨ་ནི་སྐུ་ཚབ་ཀྱི་ཐོག་ནས་ཁ་གསལ་བོ་ཅིག་ཞུས་པ་རེད་རེད་བ། གནས་སྟངས་འདི་འདྲའི་ཅིག་འོག་ལ་ཁྲིམས་སྒྲིག་གཞི་གི་ལམ་ཁ་རྩ་བ་རང་ནས་མེད་དུས་ང་རང་ཚོ་ད་ཕྱོགས་དབུ་མའི་ལམ་ལ་ནི་རེད་ད་འདི་གཅིག་ལ་བབས་དགོས་འདུག་ཟེར་བ། འདི་གི་བསམ་ཚུལ་དེ་ག་རེ་ཞུས་པ་རེད་ལབ་ན། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཚང་མས་ཀྱི་གུས་བརྩི་དང་དད་པ་ཡོད་འདུག་ང་རང་ཚང་མ་འདི་ལ་ཨ་ནི་དམ་འབུལ་ཅིག་ཞུ་ཐུབ་ན་ལབ་ཡ་ཅིག་རེད་བ། གང་ཡིན་ཟེར་ན། དང་པོའི་གི་ལངས་ཕྱོགས་འདི་ལ་ད་རྣམ་པ་ཚོ་ཡག་པོ་བྱས་ནས་གསན་ཨ། སྤྱི་འཐུས་འགའ་ཤས་ཀྱིས་བར་བརྒལ་ཚོགས་གཙོ་ནས་ཞུ་གི་ཡིན་ལབ་ཡོད། སྤྱི་འཐུས་འགའ་ཤས་ཀྱིས་བར་བརྒལ་ཚོགས་གཙོ་ནས་ཞུ་ཐུབ་ཡ་མི་འདུག་ཡིན་ན་འདི་བར་བརྒལ་ཚོགས་གཙོ་སུ་ཡོད་མེད་སྐད་ཆ་མ་རེད་ད། གང་ལྟར་བར་བརྒལ་ཚོགས་གཙོ་གི་ལན་འདི་དམ་འབུལ་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སླེབས་ཡོད་རེད་བ། ཁྲིམས་ཞིབ་པ་ལ་ངོས་འཛིན་ཡོད་མེད་ཐོག་ནས་ད་གནས་སྟངས་འདི་འདྲ་ཅིག་ཐུག་རེད་བ། ཕྱོགས་གཅིག་གིས་ཞུ་གི་ཕྱོགས་གཅིག་གིས་ཞུ་གི་མེད་ཟེར་བ། གང་ལྟར་འདི་འདྲ་ཅིག་ད། བསྡད་ན་ང་ཚོ་བབས་ཐུབ་མི་འདུག་དེ་སོང་ཙང་ང་རང་ཚོ་ཚང་མ་ག་ལབ་དགོས་རེད། དཀྱིལ་མ་ལ་བབས་བྱས་སྐུ་མདུན་སྐུ་པར་ལ་ཞུ་ཐུབ་ན་ལབ་ནས་ད་གཙོ་བོ་དང་པོ་འབད་བརྩོན་ལབ་ན་བསམ་ཚུལ་འདི་འདྲ་ཅིག་ད་གང་ལྟར་ད་ལྟ་སྐུ་མདུན་སྐུ་པར་ལ་ཞུ་མཁན་གྱི་སྤྱི་འཐུས་ཀྱི་ཐོག་ནས་འདུག་ཞུས་པ་རེད། ངས་ཏོག་ཙམ་ཅིག་ག་ལབ་དགོས་རེད། ཁ་སང་ང་ལ་འདི་སྐད་ཆ་ལབ་མཁན་བྱུང་སོང་། ངས་ཀྱི་སྐད་ཆ་ཅིག་བཤད་ཅིག་ཏོག་ཙམ་ཁ་གསལ་ཟེར་བ་མི་མང་ནང་ལ་གོ་བདེ་ཙམ་བྱེད་དགོས་པ་འདི་གལ་ཆེན་པོ་རེད་ཤག་ལབ་ནས་གསུང་གི་འདུག་དེ་འདྲའི་གི་བསམ་ཚུལ་ཞུ་འདུག་དེ་ག་ནང་བཞིན་བར་བརྒལ་ཚོགས་གཙོ་ནས་ཞུ་མཁན་གྱི་སྤྱི་འཐུས་ཀྱི་འཐུས་ཚབ་ཐོག་ནས་རེད་བ། ཁ་གསལ་བོ་རྩ་བ་རང་ནས་འདི་ཡོང་གི་མ་རེད། ང་ཚོ་འདི་ཁྲིམས་ཀྱི་ཐོག་ནས་ད་ཡང་བཅའ་ཁྲིམས་དོན་ཚན་47གྱི་ཐོག་ནས་དེ་ག་རང་འགྲོ་དགོས་ཡོད་ཟེར་ནས་ཁོ་རང་ཚོ་གསུངས་རེད། ཁ་གསལ་བོ་གསུངས་སོང་། དེ་ནང་བཞིན་དེ་དང་མཉམ་དུ་ལ་དྲི་བ་མང་པོ་ཞེ་པོ་ཅིག་ཕེབས་སོང་། དེ་རིང་འདིར་དྲི་བ་དྲི་མཁན་ཁ་ཤས་ཤིག་འདུག་འདི་ནང་ལོགས་ལ། དཔེ་བཞག་ན་ད་ལྟ་སྲིད་སྐྱོང་གི་དམ་འབུལ་ཞུས་ཚར་རེད་བ། ཨ་ནི་ཁྱེད་རང་ཚོ་སྲིད་སྐྱོང་གི་དམ་འབུལ་ལ་ངོས་འཛིན་ཞུ་གི་རེད་དམ་མ་རེད། དེ་འདྲའི་གི་ཐོག་ལ་ད་སེམས་ཁྲལ་དང་དོགས་པ་དང་ར་བསམ་ཚུལ་མང་པོ་ཅིག་འདུག་དངོས་ཡོད་རེད་ད། དེ་ག་ནང་བཞིན་ད་ང་ཚོ་བཅའ་ཁྲིམས་ཀྱི་ཐོག་ནས་གནད་འགག་ག་འདྲ་ཆགས་ཀྱི་རེད། དེ་འདྲའི་སྒང་ལ་གྲོས་བསྡུར་རིམ་པ་བྱུང་བ་རེད། དེ་ཡིན་དུས་ད་ང་རང་ཚོ་གལ་ཆེ་ཤོས་དེ་ཚོགས་འདུ་དང་པོ་དེ་ནང་ལོགས་ལ་ང་རང་ཚོ་གི་ལངས་ཕྱོགས་དེ་ག་རེ་རེད་ཤག་འདི་ཧ་གོ་ཐོག་ནས་རོ། ཨ་ནི་ང་རང་ཚོ་ཕར་ཚོགས་འདུ་དེ་གྲོལ། ཨ་ནི་སོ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 ་གི་ད་སྤྱི་འཐུས་འབྲེལ་ཡོད་ནང་ལོགས་ལ་འབྲེལ་བ་བྱས་བྱས་ཨ་ནི་ཡང་ཚོགས་འདུ་གཉིས་པ་ཚོགས་པ་རེད། ཨ་ནི་ཚོགས་འདུ་གཉིས་པ་དེ་ཚོགས་པ་སྐབས་སུ་ལ་ང་རང་ངོས་ནས་ཡང་དུས་ཁ་གསལ་བོ་ཅིག་ངས་ཞུས་པ་ཡིན། གང་ལྟར། ད་ལྟའི་ཆ་ནས་ཡིག་ཆ་ཨང་337འདི་གྲོས་ཚོགས་ནང་ལོགས་ལ་ཡོད་ཙང་། ཨ་ནི་ཁྲིམས་ཞིབ་ཁང་གིས་གང་ལྟར་བརྒྱུད་ནས་དམ་འབུལ་སླེབས་བྱས་པ་འདི་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སོ་སོ་ཡིན་ན་སྒེར་གྱི་ངོས་ནས་བསམ་ཚུལ་དེ་འདྲ་ཅིག་ཡོང་གི་ཡོད་ཟེར་ནས་ཁ་གསལ་བོ་ཞུ་བ་ཡིན། དེ་ནས་ད་དེ་ནང་བཞིན་ད་ང་ཡང་ང་ཚོ་གི་གནད་དོན་མང་པོ་ཅིག་ལ་གྲོས་བསྡུར་བྱས་པ་རེད། གནད་དོན་མང་པོ་ཅིག་ལ་གྲོས་བསྡུར་བྱས་བྱས་ཨ་ནི་ཁོ་གང་ལྟར་གནད་དོན་གཅིག་ལ་བབས་མ་ཐུབ་ནས་རེད་བ། གནས་སྟངས་ཅིག་བྱུང་བ་དེའི་སྐབས་སུ་ལ་ངས་འདི་ཞུ་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མདུན་ནས་དམ་འབུལ་ཞུ་མཁན་སྤྱི་འཐུས་20གི་ཐོག་ནས་ལངས་ཕྱོགས་གསལ་བོ་ཅིག་དང་ཨ་ནི་ད་མཁྲེགས་པོ་ལབ་དགོས་རེད་པས། ཞེ་པོ་ཅིག་ང་ཚོ་གིས་བཞག་ཡོད་རེད། དེ་ག་རེ་རེད་ལབ་ན། བར་བརྒལ་ཚོགས་གཙོ་མདུན་ནས་ད་ལྟ་ཁྲིམས་ཞིབ་པ་བརྒྱུད་ནས་སླེབས་ཡ་དེ་ལབ་ཀྱི་ཡོད་རེད། ད་བར་བརྒལ་ཚོགས་གཙོ་ཁོ་རང་ལ་དཀའ་ངལ་ཡོད་མ་རེད། སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད་རེད་བ། མི་ཚང་མས་འདུག་སེ་ལབ་ཀྱི་འདུག་རེད་བ། ཁོ་ཁོ་རང་འགན་ཅིག་ཕབ་ཡོད་རེད། ཁོ་ཁོ་རང་གནད་འགག་ཅིག་རེད། ཡིན་ན་ཡང་ཁྲིམས་ཞིབ་པ་བརྒྱུད་ནས་གང་ལྟར་འདི་གྲོས་བསྡུར་འདི་དམ་འབུལ་འདི་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་ང་ཚོ་འདི་དམ་འབུལ་འདི་མཉམ་ཞུགས་བྱེད་ཀྱི་མེད། གལ་སྲིད་བར་བརྒལ་ཚོགས་གཙོ་བརྒྱུད་ནས་ཨ་ནི་དམ་འབུལ་གྱི་ལས་རིམ་ཅིག་འགོ་བཙུགས་པ་ཡིན་ན། ང་ཚོ་རྩ་བ་རང་ནས་མཉམ་ཞུགས་བྱེད་ཀྱི་མེད་ལབ་ནས་རེད་བ། ལས་དོན་ནང་ལོགས་རྩ་བ་རང་ནས་མཉམ་ཞུགས་བྱས་མེད་ལབ་ནས་ལངས་ཕྱོགས་དེ་གསལ་བོ་ཞིག་དང་ལངས་ཕྱོགས་འདི་གཉིས་དོན་ཚན་གཉིས་དེ་མཁྲེགས་པོ་ཞེ་པོ་ཅིག་བཞག་ཡོད་རེད། ད་སྐད་ཆ་དྲང་པོ་བཤད་པ་ཡིན་ན། དེ་ནང་བཞིན་ད་ ད་ལྟ་སྤྱི་འཐུས་གཞན་པ་གི་འཐུས་ཚབ་ཐོག་ནས་དེ་རྩ་བ་རང་ནས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་བ། ད་གང་ལྟར་ང་ཚོ་གྲོས་བསྡུར་བྱས་པའི་སྐབས་སུ་ལ་ཨ་ནི་ང་རང་ཚོ་འབྲེལ་མཐུད་པ་དེ་ཐག་གཅོད་བྱེད་མཁན་མ་རེད། སྤྱི་འཐུས་ད་ཚང་མས་ཀྱི་འཐུས་ཚབ་བྱས་ནས་སླེབས་ཡོད་རེད་བ། འདི་ངས་ཅིག་ནང་ལོགས་དེ་ཏིས་ཁ་གསལ་པོ་བཟོས་ན་བསམ་སོང་། ཡིན་ན་ཡང་ཨ་ནི་གྲོས་བསྡུར་དེ་འགག་བྱས་ཨ་ནི་ཕྱི་རྒྱལ་ནས་ཕེབས་མཁན་སྤྱི་འཐུས་བཞི་གིས་ཨ་ནི་འགན་འཁྱེར་བྱས་རེད་བ། ཨ་ནི་ང་དང་སྐུ་ངོ་ཟླ་བ་ལགས་ང་གཉིས་སྐད་བཏང་བྱས། ཨ་ནི་ག་རེ་གསུངས་ལབ་ན་ད་དཔེ་ཁོ་རང་རྣམ་པ་ཚོ་ནང་ལོགས་གོ་བསྡུར་ཡོང་གི་འདུག་བས། རྣམ་པ་ཚོ་བབས་ཐུབ་ཀྱི་འདུག་བས། ཨ་ནི་དེ་མེད་པ་ཡིན་ན། ཨ་ནི་དམ་འབུལ་ལས་རིམ་གཉིས་ཀྱི་ཐོག་ནས་ཨ་ནི་འགྲོ་ན་ག་འདྲ་འདུག་ལབ་ནས་གྲོས་འགོ་བཏོན་པ་རེད་ད། ཁ་སང་ངས་ཞུས་པ་ཡིན། འདི་ངས་ད་ལྟ་ད་དེ་མཉམ་དུ་བསམ་ཚུལ་ད་ལྟ་སྐབས་16པ་གི་བསམ་ཚུལ་ཅིག་ཡོད་རེད་དེ། ད་ངས་ད་ལྟ་ཞུ་མི་དགོས་པ་ཞིག་ད་ཁོ་ཚར་ཚར་བ། ཡིན་ན་དེ་འདྲས་ཅིག་གྲོས་འགོ་ཅིག་ཕྱི་རྒྱལ་སྤྱི་འཐུས་བཞི་གིས་བཏོན་ཡོད་རེད་ད། ཡང་འདི་ངས་ཁ་གསལ་པོ་ཞུ་ཡས་ཡིན་ད། ང་དེ་དྲང་པོ་དྲང་བཞག་བྱེད་དགོས་རེད་བ། སྐུ་ངོ་ཟླ་བ་ལགས་མཁྱེན་གྱི་ཡོད་རེད། ཨ་ནི་དེའི་སྐབས་སུ་ལ་ཁྲིམས་སྒྲིག་གཞི་གི་ཐོག་ནས་གཉིས་ཀྱི་ཡོང་གི་རེད་ཡོད། ཁྲིམས་སྒྲིག་གཞི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། རེད་བ། ཁྲིམས་སྒྲིག་གཞི་ཐོག་ནས་བྱེད་ཡག་གི་ལམ་ཁ་ཁོ་རང་མེད་པ་ཚར་བའི་རྗེས་ལ་ཕྱི་རྒྱལ་སྤྱི་འཐུས་ཀྱི་ཐོག་ནས་བསམ་ཚུལ་དེ་འདྲ་ཅིག་ང་ཚོ་གཉིས་ལ་སྐུ་ངོ་ཟླ་བ་ལགས་དང་ང་གཉིས་གཉིས་ལ་བཏོན་པ་ད་དེ་སྐད་ཆ་དྲང་པོ་རེད་ད། དེ་ག་རེ་བྱས་ནས་ལབ་ན་རྣམ་པ་ཚོ་དཔྱད་པ་བྱེད་ཡ། ཁ་སང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་ཨ་ནི་འཇིགས་མེད་ལགས་ཁོ་རང་གཉིས་ཀྱི་རྗེས་ནས་ཡང་ལེ་ཚན་ཅིག་བཟོས་འདུག་དེ་ག་རང་གསུངས་སོང་བ། ཕྱི་རྒྱལ་སྤྱི་འཐུས་ཀྱིས་དེ་འདྲའི་དང་པོ་གྲོས་འགོ་བཏོན་པ་ཡིན། རེད་བ། བསམ་ཚུལ་དེ་འདྲ་ཅིག་བཏོན་པ་ཡིན་ཟེར་ནས་ཁོ་རང་ཚོ་གསུངས་སོང་བ། ཁོ་རང་ཚོ་རང་གིས། དེ་གཅིག་རེད། གཉིས་པ་དེ། ཁ་སང་དམ་འབུལ་མཛད་སྒོ་ཚར་ཚར་བའི་རྗེས་ལ། ཨ་ནི་ག་ལབ་རེད། ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དང་ཨ་ནི་སྤྱི་འཐུས་རྒྱལ་མཚན་ལགས་རེད་བ། ཨ་ནི་ཁོ་རང་གཉིས་ད་ག་ང་མཚན་དགོངས་དག་ལམ་སང་དྲན་པ་བརྗེད་སོང་། ཁོ་རང་གཉིས་ཀྱིས་ད་ལྟ་བཅར་འདྲི་ཅིག་བྱས་བྱས་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ཀྱིས་བཅར་འདྲི་ཞུས་བྱས་ད་དེ་རིང་དཔེ་མི་སྲིད་ཡག་པོ་བྱུང་སོང་། གང་ལྟར་ད་ང་རང་སྐུ་ཞབས་དབང་ཆེན་ལགས་ཁོ་རང་ད་དམ་འབུལ་འདི་བར་བརྒལ་ཚོགས་གཙོ་ནས་ཞུས་པ་ཡིན་ཏེ། ད་གང་ལྟར་སྐུ་པར་གྱི་དམ་འབུལ་ཞུས་པ་ཡིན་ན་ད་འགྲིག་གི་ཡོད་རེད། ཕྱོགས་ཚང་མ་དཔེ་ཡག་པོ་བྱུང་སོང་ཟེར་བ། ཚང་མ་སྤྱི་འཐུས་བྱས་ནས་དགོངས་པ་རྒྱག་ཡ་ད་མདུན་སྐྱོད་རྒྱག་ཡ་ཡིན་ཟེར་ནས་ཁོ་རང་གསུངས་སོང་བ། དེ་ནང་བཞིན་ད་ལྟ་དོན་གྲུབ་ཚེ་རིང་ལགས་ཀྱིས་ད་ག་ནང་བཞིན་ད་ང་ཚོ་དེ་འདྲའི་ཅིག་ག་ལ་ཐབས་ལམ་ཐོག་ནས་འགྲོ་རེད་ཞུ་ཡ་ཅིག་བ། གང་ལྟར་དེ་འདྲའི་གྲོས་འགོ་ཅིག་བཏོན་ཡོད་ཙང་ཨ་ནི་ང་རང་ཚོ་སྤྱི་འཐུས་20གི་ཐོག་ནས་ཨ་ནི་ཚོགས་དྲུང་ལས་ཁུངས་ལ་ཡ་སྙན་ཞུ་ཅིག་རྒྱག་བྱས། གང་ལྟར་ད་དཀའ་ངལ་མང་པོ་ཅིག་འཕྲད་བྱས་ང་རང་ཚོ་དམ་འབུལ་གྱི་གནས་སྟངས་ཐོག་ལ་ད་གོམ་པ་ཅིག་རྒྱག་ཡ་ཆེད་དུ་ཐབས་ལམ་དེ་འདྲའི་ཅིག་ཕྱི་རྒྱལ་སྤྱི་འཐུས་ཡ་བཏོན་སོང་། གང་ལྟར་ཕྱི་རྒྱལ་སྤྱི་འཐུས་མང་མོས་ཀྱི་བསམ་བློ། ངས་ཁ་སང་ཡང་ཞུས་ད་སྤྱི་འཐུས་མང་མོས་ཀྱི་བསམ་བློ་འདི་སྤྱི་མོས་བསམ་བློ་མ་རེད་ད། གང་ཟེར་ན་ད་ལྟ་བར་བརྒལ་ཚོགས་གཙོ་གི་མདུན་ནས་དམ་འབུལ་ཞུ་མཁན་ཁོ་རང་ཚོས་ཀྱིས་ཁས་ལེན་བྱས་ཡོད་མ་རེད་ད། འདི་ཡང་ཁ་གསལ་བོ་རེད། དངོས་ཡོད་རེད་བ། ཡང་འདི་ཞུ་དགོས་ཀྱི་རེད་བ། ཁོ་ཚོས་ཁས་ལེན་བྱས་མཐའ་མ་དེ་ལ་ཁས་ལེན་མ་བྱས་ཀྱི་དེ་འདྲས་མ་རེད། ཁོ་ཚོས་ཁས་ལེན་བྱས་ཐུབ། ཁོ་ཚོས་ཀྱིས་གསུང་ཡ་བྱས་པ་ན་ཁོ་རང་ཚོ་ད་ག་རང་བརྒྱུད་རིམ་ཐོག་ནས་འགྲོ་ཡ་ཡིན་ལབ་ད་དེ་འདྲས་ཅིག་ང་ཚོ་ལན་འབྱོར་རེད། ཡིན་ནའང་ཁོ་སྤྱི་འཐུས་མང་མོས་ཀྱི་ད་འདེམས་ཐོན་སྤྱི་འཐུས་མང་མོས་ཀྱི་བསམ་བློ་དེ་འདྲས་ཅིག་སླེབས་ཡོད་ཙང་ཨ་ནི་ང་ཚོ་གི་འདུག་ད། ང་རང་ཚོ་ཡང་འདུག་ཚོགས་དྲུང་ལས་ཁུངས་ལ་འབོད་སྐུལ་ཞུས་བྱས། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ཨ་ནི་ཚོགས་དྲུང་དང་ལས་བྱེད་དངོས་གནས་དཀའ་ལས་ཞེ་པོ་ཅིག་འཕྲད་སོང་སྟེ། ཁོ་རང་ཚོས་ཀྱི་དངོས་ཡོད་གནད་དོན་དེ་གཟིགས་བྱས་རེད་བ། ད་ཁྲིམས་སྒྲིག་གཞི་འགྲོ་སྟངས་ལམ་ཁ་ཁག་པོ་ཞེ་པོ་ཆགས་ཡོད་ཙང་། ཨ་ནི་ག་ཟེར་རེད། གཞུང་འབྲེལ་གྱི་ཨ་ནི་དམ་འབུལ་གཉིས་ཀྱི་མཛད་རིམ་ཅིག་འདུག་སེ་མར་བཀྲམ་པ་རེད་བ། ད་འདི་རྣམ་པ་ཚོ་གཟིགས་ཡོད་རེད་བ། འདི་གཞུང་འབྲེལ་རང་གི་ཚོགས་དྲུང་ལས་ཁུངས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཆགས་བསྡད་ཡོད་རེད་བ། འདུག་སེ་མར་བཏང་བ་རེད། ཨ་ནི་དམ་འབུལ་མཛད་རིམ་ཚང་མ་མ་ཚར་བར་དུ་ལ་སུ་གང་ཅིག་དགག་པ་རྒྱག་ཡོད་མ་རེད། ཨ་ནི་དམ་འབུལ་མཛད་སྒོ་ཚར་ཚར་བའི་རྗེས་ལ་འདུག་སེ་ཅིག་ད་དཀའ་ངལ་ཅིག་འཕྲད་རེད་བ། དེ་ཡིན་དུས་ངས་ག་རེ་ཞུ་གི་ཡོད་ལབ་ན། དང་པོ་ང་རང་ཚོ་སྤྱི་འཐུས་20གི་ལངས་ཕྱོགས་ཅིག་ཡོད་རེད་བ། ང་རང་ཚོ་བར་བརྒལ་ཚོགས་གཙོ་ནས་ཞུ་གི་མེད། དེ་ནང་བཞིན་ལས་རིམ་ཅིག་འགྲོ་བ་ཡིན་ན་དེ་ཐོག་ལ་ང་ཚོ་རྩ་བ་རང་ནས་མཉམ་ཞུགས་བྱེད་ཀྱི་མེད་ལབ་ཡ་གི་འདི་འདྲའི་གི་བསམ་བློ་ལབ་ན་རེད། ད་ལངས་ཕྱོགས་མཁྲེགས་པོ་དེ་ང་ཚོ་མར་དོར་བྱས་རེད་བ། ད་འདི་འདྲའི་བྱས་ན་ང་ཚོ་ལམ་ཁ་མི་འདུག་ཟེར་བ། ང་ཚོ་འདི་འདྲའི་བྱས་ན་ད་ལམ་ཁ་མི་འདུག་ང་ཚོ་ནང་ལོགས་བགྲོ་གླེང་ཞེ་པོ་བྱུང་རེད། སོ་སོ་ཡིན་ན་བསམ་ཚུལ་བཤད་བྱུང་སོང་ར། མཐུན་མ་མཐུན་ཐོག་ནས་བགྲོ་གླེང་ཞེ་པོ་བྱས་བྱས་མཐའ་མ་དེ་ལ་ད་གང་ལྟར་དམ་འབུལ་གཉིས་ཀྱི་ཅིག་ལམ་ཁ་ཅིག་ལ་འགྲོ་གི་ཡོད་ན། ཕྱོགས་གཉིས་ཀ་ཕར་ཚུར་ངོས་འཛིན་བྱེད་ཐུབ་ཀྱི་ཡོད་ན། ད་ག་རང་གི་ཐབས་ཤེས་ཅིག་ལ་འབད་བརྩོན་བྱེད་དགོས་ལབ་ནས། ད་ཅི་གོང་གི་བསམ་ཚུལ་བརྗོད་ར་ཚང་མས་ཀྱི་ཨ་ནི་དམ་འབུལ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཞུ་དགོས་འདུག་ལབ་ཡ་འདི་གི་བསམ་བློ་འདི་ཡང་མེད་པ་བྱས་ར། ད་ང་རང་ཚོ་རང་ད་ག་རང་འགྲོ་གི་ཡིན། ཁྱེད་རང་ཚོ་ག་འདྲས་འགྲོ་བ་ཡིན་ན་འགྲོ་ན་ཡང་གང་ལྟར་ཕྱོགས་གཉིས་ཀ་གི་ངོས་འཛིན་ཐུབ་ན་ཨ་ནི་ང་ཚོ་ད་ག་རང་ལམ་ཁ་འགྲོ་གི་ཡིན་ལབ་ནས་ག་ལ་གང་འཚམ་གྱི་ད་བསམ་ཤེས་ཀྱི་གནས་སྟངས་ཅིག་ལ་འདུག་སེ་ཅིག་བསམ་བློ་ཅིག་བབས་པའི་ད་གནས་སྟངས་ཅིག་ང་ལ་འདུག་སེ་ངོས་འཛིན་ཞུ་གི་ཡོད། དེ་སླད་ལ་ཡང་ང་ཚོ་བཀའ་བསྡུར་མང་པོ་ཞེ་པོ་བྱས་པ་རེད། དེ་འདྲའི་གི་ཨ་ནི་ད་གུ་ཡངས་བྱས་དེ་གལ་ཆེན་པོ་རེད་འདུག་བ་ལ། དེ་ཡིན་དུས་ང་རང་བསམ་ཚུལ་ལ་ཅིག་དངོས་གནས་ཐབས་ལམ་གཉིས་ད་ལྟ་དམ་འབུལ་གཉིས་ཀྱི་མཛད་རིམ་དེ་ད་ལྟའི་ཆ་ལ་ཐབས་ལམ་བཟང་ཤོས་ཅིག་མཐོང་སོང་། དངོས་གནས་ཡིན་ད། གང་ཅི་ཁྲིམས་སྒྲིག་གཞི་གི་འགྲོ་ཡ་ལམ་ཁ་ཆད་མི་འདུག་དེ་ངས་ཡང་ཅིག་ཁ་གསལ་བོ་ཅིག་ཡང་བཟོས་ཐུབ་ན་བསམ་སོང་བ། ད་གང་ལྟར་འདི་རྗེས་ནས་ཨ་ནི་གང་ལྟར་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་བར་བརྒལ་ཚོགས་གཙོ་ངོས་ནས་ཨ་ནི་གང་ལྟར་སྤྱི་འཐུས་24གི་མཚན་རྟགས་འཁྱེར་བྱས་ཨ་ནི་གང་ལྟར་ ཁོ་རང་ཁ་ས་རྗེས་ནས་ཕ་གི་ཚོགས་གཙོ་སྐུ་ངོ་ཟླ་བ་ལགས་ཀྱིས་རྗེས་ནས་གསུང་ཡ་བྱས་ན་ཁོ་སྤྱི་འཐུས་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཨ་ནི་བཀའ་བཏང་བྱས་འདུག་ཕུལ་བ་ཡིན་གསུང་གི་འདུག་བ། ཁ་སང་ངེད་ཀྱི་དེ་ལའིབ་ཅིག་ནང་ལོགས་ལ་ཕ་གི་ཚོགས་གཙོ་ཁོ་རང་རང་གིས་འདུག་ཅིག་སྤྲད་ན་འགྲིག་གི་མ་རེད་བ་ཟེར་ངས་ལབ་རེད། སྤྱིར་བཏང་ཁྲིམས་སྒྲིག་གཞིའི་ཐོག་ནས་ཕ་གི་ཚོགས་གཙོ་གི་ལས་འགན་དེ་གྲུབ་ཚར་བ་རྗེས་ནས་ཁོ་དེ་འདྲའི་ཡི་གེ་ཕུལ་ཡ་དང་མཚན་རྟགས་ཕུལ་ཡ་དང་དེ་འདྲ་ད་ལྟ་བར་དུ་ལམ་ལུགས་སྲོལ་མི་འདུག་ཡིན་ནའི་ངེད་ཀྱིས་ཕ་གི་ཚོགས་གཙོ་ཁོ་རང་སྒེར་ངོས་ནས་ཕུལ་ན་ཕུལ་བཞག་ལབ་ཡ་དེ་རེད་བ། ཁ་སང་ཕ་གི་ཚོགས་གཙོ་ཟླ་བ་ལགས་ཀྱིས་ཉི་མ་གཅིག་གོང་ལ་ཨ་ནི་ཨིན་ཊར་བིའུ་ནང་ལོགས་ལ་ཁོ་རང་འདི་གསུངས་སོང་། ངེད་ཀྱིས་ཕུལ་བ་ཡིན་གསུངས་སོང་། ག་ཟེར་གི་རེད། འོས་བསྡུ་འགན་འཛིན་ལ་ཁོ་རང་རང་གིས་ངེད་ཀྱིས་ཕུལ་བ་ཡིན། རྣམ་པ་ཚོ་བརྙན་གཟིགས་རོགས། ང་ཡིས་དེ་ག་རང་མཐོང་སོང་། དེ་ཐུག་དུས་ཨ་ནི་ཁོ་རང་རང་གིས་ཕུལ་ཤག་བསམ་སོང་ཨ། ད་ག་ནང་བཞིན་འོས་བསྡུ་འགན་འཛིན་ལ་བཅར་བའི་སྐབས་སུ་ལ་ཕ་གིའི་ཚོགས་གཙོ་གིས་ཕུལ་སོང་ཟེར་ལབ་རེད་ད། དེ་འདྲའི་ཐོག་ནས་ད་གང་ལྟར་ཁོ་གནས་སྟངས་ཅིག་ཡང་ཁོ་ག་ལབ་དགོས་རེད། ཁ་གསལ་མ་གསལ་གྱི་ཐོག་ནས་གནས་སྟངས་ཅིག་བྱུང་བ་དང་། ཡིན་ནའི་གང་ལྟར་ཁྲིམས་སྒྲིག་གཞིའི་ཐོག་ནས་ཁོ་བར་བརྒལ་ཚོགས་གཙོ་གི་མཇུག་བསྡོམས་གསུང་བཤད་ཚར་ཚར་བའི་རྗེས་ལ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཤོག་དང་ད་དེ་ཚོ་ད་མང་པོ་ཅིག་ཞུས་ན་ད་ཡག་པོ་མི་འདུག་དེ་ཡིན་ན་གནས་སྟངས་དེ་འདྲས་ཆགས་སོང་། ད་ཡིན་ནའི་ཁོ་ཆགས་པ་ད་ཆགས་པ་རེད། ད་འདི་ལ་ཞུ་ཞུ་ད་གས་ཞུས་ན་ཕན་ཐོགས་གས་ཡོད་མ་རེད། ཡིན་ནའི་གང་ལྟར་འདི་རྗེས་ནས་ད་ང་ཚོ་བཀའ་བསྡུར་དེ་ག་ཚོད་རེད། བྱུང་ཐུབ་མེད་ཙང་ཨ་ནི་སོ་སོ་ངོས་ནས་འབྲེལ་བ་སྔས་མ་ནས་བྱས་པ་རེད། ཁ་པར་དེ་ཚོ་ད་འབྲེལ་བ་བྱེད་ས་མེད་པ་ཆགས་རེད། རྒྱག་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚུར་འབྲེལ་བ་ནི་རྩ་བ་རང་ནས་བྱེད་ཐུབ་མི་འདུག་ད་འདུག་སེ་བྱས་ནས་ང་ཚོ་དཀའ་ངལ་ཅིག་ལ་གནས་སྟངས་ཅིག་འོག་ལ་འདུག་སེ་ཆགས་པ་རེད་བ། དེ་ཡིན་དུས་ད་ལྟ་གོང་དུ་ད་གཙོ་བོ་དྲི་བ་ལ་ཏོག་ཙམ་རིང་པོ་འགྲོ་ཆགས་སོང་། ངས་འདི་གཙོ་བོ་འདི་མ་ཞིབ་ཕྲ་ཅིག་ཞུས་ན་བསམ་སོང་། ཁོ་གནས་སྟངས་འདི་འདྲའི་ཅིག་ལ་ང་ཚོ་གི་ག་ལབ་རེད། བབ་ཡག་གི་ཐོག་ལ་བསམ་ཤེས་མང་པོ་ཅིག་དང་གོ་བསྡུར་མང་པོ་ཅིག་བྱས་པ་རེད་ཟེར་ངས་ཞུ་ཡ་ཡིན། ད་འདི་ཕལ་ཆེར་གསལ་པོ་ཆགས་ཡོད་ན། ཨོ་ཁེ། ད་མི་1100་སླེབས་ཚར་ཤག་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ད་དོ་སྣང་ད་ཞེ་པོ་གནང་གི་འདུག་ར། ཐུགས་རྗེ་གནང་། ཨ་ལེ་ད་ཅི་དྲི་བ་གཅིག་འདི་འདུག་ད་ངས་ད་ཅི་སྔོན་ནས་དྲི་མཁན་དེ་ཚོ་ངས་ཏོག་ཙམ་ཕར་ལན་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡོད་ད། རྗེས་ནས་ད་ད་ལྟ་དྲི་བ་མང་དྲགས་ནས་ཡ་ཚང་མ་འགྲོ་བྱེད་ངས་མཐོང་གི་མི་འདུག་ལ། གངས་ཆུ་གཙང་མ་ལ་ནི་སྤྱིར་བཏང་ད་དེ་ག་འདྲ་ཡིན་ན་ད་དྲི་བ་དེ་རེད་བ། དེ་དྲིས་གནང་འདུག་བ། གོང་ས་མཆོག་གིས་ཨ་ནི་གྲོས་ཚོགས་དང་ཁྲིམས་ཞིབ་ཁང་བར་གྱི་དཀའ་རྙོག་དེ་གསལ་པོ་མཁྱེན་ཡོད་མེད་དང་། ད་ལྟའི་ཁྲིམས་ཞིབ་པ་ཡིན་ཟེར་མཁན་ཚོས་ཁྲིམས་ཞིབ་ཁང་དུ་ཡར་གང་འདྲ་ཡོང་མིན་ཟེར་འདུག་བ། ད་འདི་དངོས་ཡོད་གནས་སྟངས་ང་འདི་གས་སྐྱབས་མགོན་རིན་པོ་ཆེའི་ངོས་ནས་མཁྱེན་ཡོད་རེད་དང་མ་རེད། ང་གས་ཤེས་ཀྱི་མེད་རེད་བ་ལ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་བའི་ཐོག་ནས་ཨ་ནི་སྲིད་སྐྱོང་གི་དམ་འབུལ་མཛད་སྒོ་ལ་ཕེབས་འདུག་ཕེབས་ཐུབ་པ་དེ་དངོས་གནས་ཧ་ཅང་གི་ཨ་ནི་ཅིག་ག་ལབ་རེད་ད། ང་རང་ཚོ་དགའ་དགོས་པའི་ཅིག་དང་། ཨ་ནི་ཁོང་གིས་ད་ང་རང་ཚོ་གཞུང་ལྷག་པར་དུ་སྲིད་སྐྱོང་གསར་རྙིང་རྩིས་ཁྲ་རྩིས་བློན་དུ་ཕེབས་ཐུབ་པ་དེ་ཁོང་གི་ཐུགས་བརྩེ་བའི་ཐོག་ནས་ཕེབས་ཡོད་འདུག་འདི་ལ་ང་ཚོ་དངོས་གནས་ག་རེ་གུས་བརྩི་ཞུ་དགོས་པའི་ཅིག་གནད་འགག་ཆགས་ཀྱི་འདུག་ཞུ་བ་ཡིན། དེ་ནི་ཁྲིམས་ཞིབ་ཁང་ཁོ་རང་ཚོ་ག་འདྲས་བྱས་ནས་ད་ལྟ་ཟུར་པ་ཁོ་རང་ཚོ་ག་འདྲས་ཕེབས་རེད་ལབ་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད་བ། གནས་སྟངས་མང་པོ་ཅིག་འོག་ལ་ད་གང་ལྟར་ཁོ་རང་ཚོ་གསུང་ཡས་དེ་བྱས་པ་ཡིན་ན་ཨ་ནི་ཅིག་གང་ལྟར་སྲིད་སྐྱོང་དང་ད་གང་ལྟར་སྤྱི་འཐུས་ཀྱི་ཨ་ནི་དམ་འབུལ་གནས་སྟངས་དེ་ད་དཔེ་ཁོ་རང་བྱེད་ས་མི་འདུག་དཀའ་ངལ་འཕྲད་འདུག་ཁོ་རང་ཚོ་ཕེབས་པ་ཡིན་གསུང་གི་ཡོད་རེད་བ། དེ་འདྲས་ཅིག་རེད། ད་ཡིན་ན་ངས་དེ་རིང་འདི་ཅིག་ཞུས་ན་བསམ་སོང་ནམ་མཉམ་དུ། ང་ཚོའི་གི་གནད་དོན་འདི་ཁྲིམས་ཞིབ་ཁང་དང་གྲོས་ཚོགས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཡང་དེ་ག་རང་རེད། ཡིན་ན་ཡང་མི་ཁ་ཤས་ཀྱིས་ཡང་གནད་དོན་འདིའི་ཐོག་ལ་སོ་སོ་གི་ལངས་ཕྱོགས་ཟིན་བྱས་རྩོད་པ་རྒྱག་ཡ་དང་མཆན་རྒྱག་ཡ་དང་བགྲོ་གླེང་བྱས་དེ་གལ་ཆེན་པོ་རེད། ཡིན་ན་མི་གི་མི་གཤིས་ལ་ཡིན་ནའི་སྐྱོན་འཛུགས་བྱས་བྱས་པ་འདི་ངས་ཡག་པོ་མ་རེད་བསམ་གྱི་འདུག་སོ་སོ་འདྲ་བོ་བྱས་ན་ད་ལྟ་ཁྲིམས་ཞིབ་པ་ཟུར་པ་ཁོ་རང་ཚོ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་ཡིན་ན་རེད། དེ་ག་ནང་བཞིན་སྐུ་ངོ་ཀརྨ་དགྲ་འདུལ་ལགས་དང་ལུང་རྟོགས་ལགས་འདྲ་བོ་ཆ་བཞག་ན་སྐུ་ངོ་དངོས་གནས་བོད་མི་སྒྲིག་འཛུགས་ནང་ལོགས་ལ་ད་ག་ཟེར་རེད། ལོ་མང་པོ་ཕྱག་ལས་གནང་བྱས་རེད་བ། འདི་འདྲའི་གི་ཨ་ནི་མི་སྣ་གལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། གང་ལྟར་གྲོས་ཚོགས་དང་ཁྲིམས་ཞིབ་བར་གྱི་གནས་སྟངས་དེ་ཡོང་དུས་ང་ཚོ་ཁོ་ཆབ་སྲིད་ལབ་ན་རེད། ཁྲིམས་སྒྲིག་གཞི་གི་ཐོག་ནས་ང་ཚོ་འགྲིག་མ་འགྲིག་གི་ད་གང་ལྟར་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡིན་ན་ཁོ་རང་ཚོ་ལ་ང་སྒེར་ངོས་ནས་གུས་བརྩི་ཞུ་གི་ཡོད་ད། དེ་ཡིན་དུས་ཡང་མི་གི་མི་གཤིས་ལ་ཅིག་སྐྱོན་འཛུགས་བྱེད་ཡ་ད་ཁོང་ཚོས་ཀྱི་ད་ལྟ་བར་དུ་སྤྱི་པའི་ཞབས་ཕྱི་ཞུ་ཕྱོགས་དེ་ཚོ་ལ་ཡང་ཅིག་ག་ལབ་དགོས་རེད། ངོས་འཛིན་མ་བྱས་པའི་ཐོག་ནས་ཡང་ཞེ་པོ་ཅིག་དམའ་འབེབས་བྱས་ཏེ་ངས་ཡག་པོ་མ་རེད་བསམ་གྱི་འདུག་ང་རང་སྒེར་ངོས་ནས་ཞུ་བ་ཡིན་ད། གང་ཟེར་ན་ངས་ད་ཅི་ཞུས་སོང་། ང་ཚོ་གནད་དོན་འདི་གང་ཚ་ང་ཚོ་གི་ལན་ཆ་ཅིག་ལེན་བྱས་ད་ནི་ང་ཚོ་གོམ་པ་རྒྱག་དགོས་ཅིག་ཆགས་ཀྱི་འདུག་ཞུ་བ་ཡིན། དེ་ནས་དྲི་བ་འདི་རྗེས་ནས་ད་ཅི་སུ་རེད། ནོར་བཟང་རེད་ཤག་ནོར་བཟང་གིས་འདི་བྲིས་འདུག་བ། ད་ཅི་ནོར་བཟང་བྲིས་ཤག་རེད་བ། སྐུ་ངོ་སྤེན་པ་སྐུ་ངོ་སྤེན་ཚེ་སྤེན་པ་ཚེ་རིང་ལགས་ལབ་དགོས་རེད་བ། ཁོ་རང་གིས་སྤྱི་འཐུས་བྱེད་མྱོང་མཁན་ཅིག་རེད། ཁྲིམས་འཛིན་ཚོ་བའི་རང་སྣང་གང་དྲན་གྱི་སྒོ་ནས་ཨ་ནི་བསྐྱར་དུ་བྱས་པ་དེ་ཁྲིམས་འགལ་ཡིན་པ་ཤེས་བཞིན་དུ་སྤྱི་འཐུས་21ལ་སློབ་སྟོན་མ་གནང་བ་ཁ་བཙུམ་ཨ་ནི་ཁ་བཙུམ་པོ་བཞུགས་ན་འགྲིག་གི་རེད་གམ་དྲིས་ར། ད་གང་ལྟར་སྐུ་ངོ་སྤེན་པ་སྐུ་ངོ་སྲིད་སྐྱོང་སྤེན་པ་ལགས་ཀྱི་ཐོག་ནས་ཨ་ནི་སློབ་སྟོན་གནང་ཡོད་དམ་མེད་དེ་ང་གལ་ཤེས་ཀྱི་མེད་རེད་བ་ལ། ང་རང་ངོས་འཛིན་བྱས་ཏེ་ད་ལྟའི་གི་གནས་སྟངས་འདི་གྲོས་ཚོགས་ཀྱི་ཨ་ནི་སྐབས་17པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་སེལ་ཡ་དེ་ཡང་སྐབས་17པའི་གྲོས་ཚོགས་འཐུས་མི་ནང་ཁུལ་གྱི་ཨ་ནི་ཕར་ཚུར་ད་གོ་བསྡུར་བྱས་བྱས་ང་ཚོ་སེལ་དགོས་ཡ་ཅིག་སེལ་ཐུབ་ཡ་ཅིག་དང་སེལ་དགོས་ཡ་ཅིག་ངས་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། དེ་བྱས་ཨ་ནི་འདི་ནི་མ་དྲི་བ་འདི། ཨ་ལས་འོང་ད་ཅི་དེ་དྲི་བ་གཅིག་གསུངས་ཤིག་འདུག་ངས་འདི་མ་རྫོང་སར་མཁན་པོ་ལ་ཅིག་དྲིས་འདུག་མི་མང་གིས་འདེམས་ཐོན་བྱུང་བ་ཡིན་ཟེར་བའི་སྲིད་སྐྱོང་སྤེན་ཚེའི་དམ་འབུལ་བྱེད་སྟངས་དེ་བོད་མི་མང་གི་སྐབས་17པའི་སྤྱི་འཐུས་རྣམ་པ་ཚོའི་ངོས་ལེན་ཡོད་དམ་ལབ་ཡ་ཅིག་རེད་བ། ད་ཅི་ངས་གོང་དུ་ཞུས་པ་ཡིན་བསམ་སོང་། ད་རིང་ང་རང་དེ་བཅར་ཡ་དེ་སོ་སོ་སྒེར་ངོས་ནས་རེད་བ། སྤྱི་པའི་འཐུས་མི་ཡིན་དུས་སོ་སོ་སྒེར་ངོས་ནས་ལས་འགན་གལ་ཆེན་པོ་བརྩི་གི་ཡོད། མི་མང་གི་དྲི་བ་ལན་ཡ་དེ་ལ་ཡང་གྲོས་བསྡུར་བྱེད་ཡ་སོ་སོ་བསམ་ཚུལ་བཤད་ཡ་དེ་རེད་བ། འདི་གནད་འགག་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་སོང་ཙང་སྐུ་ངོ་སྲིད་སྐྱོང་སྤེན་པ་ལགས་ཀྱིས་དེ་ཐོག་ལ་ལམ་སྟོན་གནང་ཡོད་དམ་མེད་ང་གལ་ཤེས་ཀྱི་མེད་རེད་བ་ལ། དེ་གྲོས་ཚོགས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ང་རང་ཚོ་སེལ་དགོས་འགན་གཙོ་བོ་ཆགས་ཏེ་མཐོང་གི་འདུག་དེ་ག་ནང་བཞིན་ད་ལྟ་འདི་གསུངས་འདུག་བ། མཆན་བྲིས་འདུག་མི་མང་གིས་འདེམས་ཐོན་བྱུང་བ་ཡིན་ཟེར་བ་ལ་ཟེར་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་མི་མང་མང་མོས་ཀྱི་ཐོག་ནས་ཨ་ནི་སྤེན་པ་ལགས་ཁོང་སྲིད་སྐྱོང་ལ་འདུག་འདེམས་ཐོན་བྱུང་བ་རེད། དེ་ག་ནང་བཞིན་འདི་ངོས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད། སོ་སོ་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། གུས་བརྩི་ཞུ་གི་ཡོད། ངས་ད་ཅི་གོང་དུ་ཞུ་བ་ནང་བཞིན་དམངས་གཙོ་ནང་ལོགས་ལ་སོ་སོ་གི་ཐོག་ནས་ཨ་ནི་འདོད་པ་གཞི་བཟུང་བྱུང་འདུག་མི་འདུག་ཡོང་སྲིད་པ་ཅིག་རེད་དེ། ཡིན་ན་མང་མོས་ཀྱི་ཐག་གཅོད་དེ་ལ་ག་དུས་ན་བརྩི་འཇོག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བྱས་པའི་ཐོག་ནས་ཡང་ལས་དོན་བྱེད་ཕྱོགས་ཐོག་ལ་དྲི་བ་དྲི་ཡ་དང་དེ་ཚོ་འགན་ཆེན་པོ་ཡོད་རེད། དེ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་བོད་མི་མང་སྐབས་17པའི་གི་ཨ་ནི་ག་རེ་རྣམ་པ་ཚོ་གི་ངོས་ལེན་ཡོད་དམ་དྲིས་འདུག་བ། ད་སྐབས་17པ་ང་ཚོ་ད་ལྟ་ཚང་མ་མཉམ་དུ་ཨ་ནི་ཚོགས་ཐུབ་ཡོད་མ་རེད། དམ་འབུལ་གྱི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་སོ་སོའི་ངོས་ནས་ཅིག་ང་ཚོ་དམ་འབུལ་གཉིས་ཀྱི་ཐོག་ནས་སྐབས་17པ་བཟོ་ཐུབ་པ་ཅིག་ངོས་འཛིན་ཞུ་གི་ཡོད་དེ། ཡིན་ན་ཡང་གང་ལྟར་ཕྱོགས་གཉིས་ཀྱི་ཐོག་ནས་ད་ལྟ་ཁས་ལེན་བྱེད་ཐུབ་ཀྱི་མེད་ཙང་མཉམ་རུབ་ཀྱི་ཐོག་ནས་བསྡད་བྱས་ཨ་ནི་བསམ་ཚུལ་ཅིག་ད་ལྟ་ཞུ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་རང་སྒེར་གྱི་ངོས་ནས་རེད་བ་ཞུ་བ་ཡིན་ན་ཅིག་སྐུ་ངོ་སྤེན་པ་ལགས་ད་ལྟའི་ཆ་ལ་སྲིད་སྐྱོང་དམ་འབུལ་ཞུས་པའི་ཐོག་ནས་ཨ་ནི་ད་ལྟ་སྲིད་སྐྱོང་གི་ཐོག་ནས་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། དེ་ཐོག་ལ་ཅིག་སྤྱི་འཐུས་ཡིན་པའི་ཐོག་ནས་ཅིག་ལས་དོན་ཡག་པོ་ཡིན་ན་རེད། ལས་དོན་གལ་ཆེན་པོ་ལ་རྒྱབ་སྐྱོར་ཞུ་བ་དེ་ཡིན་དང་ཡིན། སོ་སོ་ངོས་ནས་གྲ་སྒྲིག་ཡོད། དེ་ནང་བཞིན་ཡང་སྤྱི་འཐུས་ཡིན་པའི་ཐོག་ནས་ཅིག་འགྲིག་མ་འགྲིག་བྱུང་དུས་ཡང་དྲི་བ་དྲི་ཡ་དང་། དེ་ལ་ཡང་སྟངས་འཛིན་བྱེད་ཡ་རེད་བ། དེ་སྤྱི་འཐུས་ཀྱི་འགན་རེད། ང་ཚོ་དམངས་གཙོ་དེ་ཅིག་ཆབ་སྲིད་ཚོགས་པ་ནང་བཞིན་ཆབ་སྲིད་ཚོགས་པ་གཅིག་གི་དབང་ཆ་ཟིན་ནས་ཆབ་སྲིད་ཚོགས་པ་གཅིག་གིས་ཨ་ནི་དེ་ཐོག་ལ་ཅིག་ག་རེ་རེད་ད། ང་ཚོ་དབྱིན་ཇི་ནང་ལ་ཨོ་པོ་ཛི་ཤན་ལབ་ར། དེ་འདྲས་ཀྱི་བྱེད་ཡ་གི་ལམ་ལུགས་དེ་ཡོད་མ་རེད་དེ། གྲོས་ཚོགས་ཚོགས་ཚར་བའི་རྗེས་ལ་གྲོས་ཚོགས་ཚང་མ་བོད་མི་མང་གི་འཐུས་མི་ཡིན་དུས་ཨ་ནི་འཛིན་སྐྱོང་ལ་རྒྱབ་སྐྱོར་ཞུ་བ་དང་འཛིན་སྐྱོང་ལ་སྟངས་འཛིན་བྱས་ཏེ་གྲོས་ཚོགས་ཀྱི་འགན་རེད། དེ་སོང་ཙང་ད་སོ་སོ་ཡིན་ན་དེ་ག་རང་འགན་འཁྱེར་ཡ་གི་ཨ་ནི་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན། དེ་གཅིག་ཞུས་ཚར་བའི་རྗེས་ནས། འདི་ད་ཅི་འདི་ཞིག་འདུག་བློ་བཟང་དགའ་བ་ལགས་ཀྱིས། བློ་བཟང་དགའ་བ་ལགས་ཀྱིས་ད་ཅི་འདི་བྲིས་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སུ། ཨ་ལས་བཅས་སུ་རུང་ལས་ཁུར་ཞུས་ནས་རྒན་ཡོལ་ཐོན་པའམ་འཕོ་འགྱུར་བྱས་པའི་སྐྱེ་བོ་སུ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་དུ་ཞུགས་མི་ཆོག་ལབ་ནས། ད་ང་ཚོ་འདི་བཅའ་ཁྲིམས་ཀྱི་ད་ལྟ་ དོན་ཚན་63པ་ནང་ལོགས་ལ་ཡོད་རེད་བ། དེ་བྱས་གསུངས་འདུག་ཟེར་བ། དེ་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་དེ་གང་ཡིན་ནམ་ལབ་ཀྱི་རེད། ཁེ་ཡོད་ལས་འཛིན་ཟེར་དུས་ད་མདོར་བསྡུ་ན། གང་ལྟར་འདི་འདྲའི་ཅིག་ཨ་ནི་འཕོ་འགྱུར་འགྲོ་བ་དང་རྒས་ཡོལ་ཆགས་པ་ཡིན་ན་ཨ་ནི་འདི་ལས་བྱེད་བྱེད་མ་ཆོག་ཟེར་ལབ་ཅིག་འདི་ཆགས་བསྡད་ཡོད་རེད། གཞན་པ་ག་རེ་འདུག་ད་ཅི་འདི་གསལ་པོ་འདྲ་ཆགས་བསམ་སོང་། ད་ཅི་འདི་ཅི་རྡོ་རྗེ་ལབ་ཅིག་འདུག་ར། DOJE། ལན་འདི་ག་རེ། ད་ངས་ཡི་གེ་དེ་ཚོ་ཡག་པོ་མཐོང་མེད། གཡོ་སྒྱུ་འོག་ནས་ཁེ་ཕན་རིང་ལུགས་ཀྱི་ཕྱོགས། བོད་ཀྱི་འཐབ་རྩོད་གནས་སྟངས་ཉག་ཕྲ་བ་ཡོད་པའི་སྤྱི་འཐུས་ཁག་ཅིག་ནས། ཨ་ལས། བོད་ཀྱི་འཐབ་རྩོད་དྲི་བ་འདི་ནི་རེད་ཤག་བོད་ཀྱི་འཐབ་རྩོད་གནས་སྟངས་ཉག་ཕྲ་བའི་སྐབས་འདིར་ད་ལྟའི་སྤྱི་འཐུས་ཁག་ཅིག་དང་། བཀའ་ཟུར་ཁག་ཅིག་གིས། སྤྱི་འཐུས་མང་མོས་ཀྱི་ཨ་ལས་གནས་ཆུང་བསྟན་འཛིན་ཟེར་བའི་མི་སྒེར་པ་གསུམ་ནག་ཉེས་ད་དེ་ཚིག་དེ་ཚོ་ལབ། ཅེས་པ་དེ། བོད་ཀྱི་འཐབ་རྩོད་ཕྱོགས་ནས་ཁྲིམས་ཁང་ནང་དུ་ད་ཡོད་མི་གསུམ་ཡོད་པ་དེ་ཁྲིམས་ཁང་ནང་དུ་མེད་པར། མེད་ཐབས་མེད་པ་ཞིག་རེད་དམ་ཟེར་ལབ་ཀྱི་ཨ་ལས། ད་ལྟ་དེ་བཀའ་ཟུར་དང་ད་ལྟ་ནང་བཞིན་ད་མང་པོ་ཅིག་གིས་ཡི་གེ་བྲིས་ཡས་དེ་སྤྱི་འཐུས་ལྷན་ཚོགས་ལ་བྲིས་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་བྲིས་བྱས། ཡི་གེ་དེ་བཏང་བྱས་ཁོ་རང་ཚོ་གི་ད་གཙོ་བོ་མངོན་འདོད་ལབ་ན་རེད་དེ་ཞུ་ཡས་དེ། ཨ་ནི་ཚོགས་འདུ་འཕར་མ་ཅིག་ཚོགས་ཐུབ་ནས་ཨ་ནི་གང་ལྟར་ཡིག་ཆ་ཨང་39དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་གསུངས་ཡོད་རེད། མ་གཞི་བཀའ་ཟུར་ཚོ་གིས་ཨ་ནི་ད་ལྟ་ཁྲིམས་ཞིབ་པ་ཟུར་པ་ཁོ་རང་ཚོ་རང་ངོས་ནས་ཚུར་ཕེབས་དགོས་རེད་གསུངས་ཡོད་མ་རེད། ད་ང་རང་ཤེས་རྟོགས་བྱས་པ་ཡིན་ན་ད་གང་ལྟར་བཀའ་ཟུར་གྱི་མང་པོ་ཅིག་མཉམ་རུབ་ཀྱི་ཡི་གེ་ཅིག་ཡོད་རེད་བ། ལའང་ད་འོ་འདི་གནས་སྟངས་དེ་འདི་ཆགས་བསྡད་ཤག་ཡིན་ན་ཡང་སྤྱི་འཐུས་ད་ང་གྲངས་ཀ་དེ་ཉེ་གི་མི་འདུག་ཕལ་ཆེར་20རྩ་གྲངས་ཅིག་གིས་ཨ་ནི་ཁོ་རང་ཚོ་ལ་ད་སྒེར་གྱི་ངོས་ནས་སྤྱི་འཐུས་སྒེར་གྱི་ངོས་ནས་ཡི་གེ་བཏང་བྱས་ཨ་ནི་ཁོ་རང་ཚོ་ཚུར་ཕེབས་ཤོག་ཟེར་ལབ་ནས་གསུངས་ཡོད་ས་རེད། གསུངས་ཤག་ཟེར་ལབ་ན་འགྲིག་གི་རེད་བ། ད་འདི་ཏན་ཏན་སྤྱི་འཐུས་སྒེར་སོ་སོ་གི་བསམ་བློ་ཞིག་བཏང་ནས་བྱས་ཡོད་ཀྱི་རེད། བྱས་མ་ཆོག་ལབ་ས་ཡོད་མ་རེད་དེ། ཡིན་ན་ཡང་འདི་བྱས་ན་ཡང་ཨ་ནི་ཡིག་ཆ་ཨང་39དེ་ནུས་མེད་ཆགས་ཀྱི་ཡོད་མ་རེད། གང་ཟེར་ན་དེ་མིན་ང་ཚོ་རྗེས་མ་མ་འོངས་པར་གྲོས་ཚོགས་མ་ཚུགས་པ་བྱས་ཨ་ནི་ང་ཚོ་ཟུར་ཟུར་ལ་སྤྱི་འཐུས་ཁ་ཤས་ཀྱིས་འཛོམས་ཡིག་ཆ་དེ་ཚོ་བཟོས་མཚན་རྟགས་དེ་ཚོ་བཀོད་ཨ་ནི་ནང་ལོགས་གྲོས་ཆོད་བཞག་རྒྱུ་ཚང་མ་ནུས་མེད་བཏང་དེ་འདྲ་བྱས་ན་འདི་ལམ་ལུགས་རྩ་བ་རང་ནས་མ་རེད་བ། འདི་ག་ཅི་ནས་ངས་ཞུ་དགོས་ལབ་ན་ཁ་སང་གསར་འགོད་གསལ་བསྒྲགས་ནང་ལོགས་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་གསུངས་སོང་བ། ཁོ་རང་ཚོའི་ངོས་ནས་ཡང་འབད་བརྩོན་རིམ་པ་ཞུས་པ་ཡིན་ཟེར་བ། སྤྱི་འཐུས་རྒྱུན་ལས་ལ། ཡིག་ཆ་འདི་ཨ་ནི་གྲོས་ཚོགས་ཀྱིས་ནུས་མེད་བཏང་དགོས་ཀྱི་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་བྱུང་བ་ནི་རྒྱུན་ལས་ངོས་ནས་ཨ་ནི་གྲོས་ཆོད་ཅིག་འཁྱེར་སླེབས་དགོས་འདུག་ཟེར་བ། དེ་མེད་པ་ཡིན་ན་སྤྱི་འཐུས་སྒེར་གྱི་ངོས་ནས་སོ་སོ་གིས་གྲ་སྒྲིག་ཡོད་ཟེར་ལ་གསུང་ཡས་བྱས་ར། དེ་ག་ཅི་ནས་གསུང་དགོས་ལབ་ན་ཁོ་གང་ལྟར་ནུས་མེད་འགྲོ་གི་ཡོད་ན། དེ་གྲོས་ཚོགས་ནང་ལོགས་ནས་བཏང་དགོས་ཀྱི་རེད་ད། དེ་ཁོ་རང་བཞིན་གྱི་ནུས་མེད་ཆགས་ཡ་དེ་འདྲ་ཡོད་མ་རེད། ཁོ་གང་ལྟར་ཁྲིམས་དང་སྒྲིག་གཞི་འགྲིག་འདུག་མི་འདུག་ལབ་བྱས་གྲོས་ཚོགས་ནང་ལོགས་ནས་བྱེད་དགོས་ཡ་ཆགས་དགོས་རེད། གཞན་པ་སྔོན་ནས་ཁོ་རང་དེ་ཚོ་མ་བྱེད་ན་འགྲིག་གི་འདུག་བ། ད་ཡིན་ན་གང་ལྟར་འདི་རྒྱུན་ལས་སྐབས་སུ་ལ་ལན་འདེབས་ཏག་ཏག་བྱུང་སོང་བྱུང་མ་སོང་། ཨ་ནི་རྒྱུན་ལས་ལ་ཏན་ཏན་ཁོ་རང་ཚོ་གསལ་བཤད་མང་པོ་ཅིག་བྱས་ཡོད་རེད། ང་ཚོ་དེ་ཚོ་གོ་བསྡད་ཀྱི་འདུག་དེ་ཁོ་རང་ཚོ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། ཡིན་ན་ངས་འདི་གཅིག་མཉམ་དུ་ཞུས་ན་བསམ་སོང་། ད་ཡང་སོ་སོ་སྒེར་གྱི་ངོས་ནས་ཡིན་ད་དེ། ང་སྐབས་17པ་སྤྱི་འཐུས་ཅིག་ཆགས་དུས་ང་ལ་འགན་ཡོད་རེད་བ། འགན་ཡོད་པའི་ཐོག་ནས་དགོངས་དག་16གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་སྔས་མ་ངེད་ཀྱི་གྲོས་ཚོགས་འཕར་མ་ད་ཚོགས་ཡས་ཀྱི་འབད་བརྩོན་བྱེད་པའི་སྐབས་སུ་སྤྱི་ཟླ་5པའི་གི་འགོ་སྟོད་སྐབས་ལ་ཨ་ནི་སྐུ་ངོ་ཚོགས་གཞོན་དེ་དུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་ཟུར་པ་ཁོ་རང་ལ་ངས་ཁ་པར་ཞིག་བཏང་བ་ཡིན། ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་འཕར་མ་ཚོགས་ཡས་དེ་དཔེ་དཀའ་ལས་ཆགས་བསྡད་ཀྱི་འདུག་ཟེར་བ། ཡིན་ན་ཡང་ག་ཚོད་ཀྱི་རེད། གྲོས་ཚོགས་འཕར་མ་ཚོགས་དགོས་ཡ་དེ་གནད་འགག་རེད་ཤག་ང་ཚོ་མ་འོངས་པ་ད་ག་རེ་བཅའ་ཁྲིམས་འདི་བསྒྱུར་བཅོས་བཏང་མ་ཐུབ་ན་དཔེ་ཁོ་ར་ལམ་ཁ་ཞེ་པོ་ཅིག་འགག་འགྲོ་གི་འདུག་དེ་སོང་ཙང་དྲ་རྒྱ་ཐོག་ནས་ཚོགས་ཡ་གི་ད་འབད་བརྩོན་ཅིག་གནང་དགོས་ཀྱི་འདུག་དེ་ནང་བཞིན་མི་མང་ནང་ལོགས་བསམ་ཚུལ་མང་པོ་ཅིག་ཡོད་ཙང་ཡིག་ཆ་ཨང་39དེ་ཐོག་ལ་ཨ་ནི་གྲོས་བསྡུར་བྱེད་ཡ་དང་གྲོས་ཆོད་འཁྱེར་ལས་དེ་དཔེ་མི་སྲིད་གནད་འགག་རེད་ཤག་ཟེར་ལབ་ནས་ངས་ཞུས་པ་ཡིན་པ། དེ་དུས་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་རེ་གསུང་གི་འདུག་ལབ་ན། དེ་འདྲའི་ཅིག་སྤྱི་འཐུས་སྒེར་གྱིས་འཁྱེར་ལས་ན་ང་ཚོ་བཀག་གི་མ་རེད་བ་ཟེར་ལབ་དུས་ངས་ཞུ་ཡ་ལ་དེ་འདྲའི་གསལ་བསྒྲགས་བྱེད་དགོས་ཀྱི་འདུག་ཟེར་བ། མི་མང་ནང་ལོགས་ཡིན་ན་རེད། གསལ་བསྒྲགས་བྱེད་དགོས་ཀྱི་འདུག་ཟེར་ན་ནི་སོ་སོའི་ངོས་ནས་འདུག་གང་ལྟར་འགྲོ་མ་འགྲོ་དེ་གྲོས་ཚོགས་ནང་ལོགས་ལྟ་ཡ་རེད་དེ། དེ་འདྲའི་ཅིག་ང་ཚོ་གོ་བསྡུར་ཅིག་དེ་ ཏན་ཏན་བྱེད་དགོས་ཀྱི་འདུག་ཟེར་ནས་ཡང་སོ་སོ་སྒེར་ངོས་ནས་འདུག་ཞུ་ཡས་བྱུང་། ད་ཡིན་ནའི་གང་ལྟར་དེ་དུས་སྐབས་སུ་ལ་གྲོས་ཚོགས་ཚོགས་མ་ཐུབ་པའི་དེ་ཡང་སྤྱི་འཐུས་ཕལ་ཆེར་18་རེད་པས། གང་ལྟར་གཅིག་གིས་ཨ་ནི་གྲོས་ཚོགས་ལ་ཡི་གེ་བཏང་བྱས། ཚོགས་གཙོ་སྦྲེལ་པོ་གཉིས་ཀ་ག་ཟེར་ན་ཚོགས་གཙོ་པད་མ་འབྱུང་གནས་ལགས་དགོངས་པ་ཞུ་ཚར་བ། ཨ་ནི་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཚོགས་གཞོན་གྱི་འགན་འཁྱེར་དགོས་རེད། ཚོགས་གཙོ་སྦྲེལ་པོ་གཉིས་ཀ་མེད་པ་ཡིན་ན་ཨ་ནི་གྲོས་ཚོགས་ཁོ་རང་ཚོགས་ཡ་དེ་ཁྲིམས་འགལ་ཆགས་ཀྱི་འདུག་ལབ་ནས་ཁོ་རང་ཚོ་གིས་ཨ་ནི་འདི་ལ་ད་ག་འདྲ་རེད། ངོ་རྒོལ་ལབ་ན་རེད། གང་ལྟར་གདོང་ལེན་ཆེན་པོ་བཅག་ཡོད་རེད། གྲོས་ཚོགས་འཕར་མ་ཚོགས་མ་ཐུབ་ཡ་ཆེད་དུ་རེད་བ། དེ་ཡང་དངོས་གནས་ཆགས་ཡོད་རེད། ཡིན་ན་ཡང་གྲོས་ཚོགས་འཕར་མ་ཚོགས་ཡ་གི་ཐག་ཆོད་ཡ་དེ་དེ་སྔ་སྐབས་16་པ་གི་གྲོས་ཚོགས་མཐའ་མ་སྐབས་སུ་ལ་ང་ཚོ་ཐག་ཆོད་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་སྐབས་སུ་ཚོགས་གཙོ་གཞོན་གཉིས་ཀ་ཡོད་རེད། དེ་སོང་ཙང་རྒྱུན་ལས་ཀྱི་ངོས་ནས་དེ་ཐག་ཆོད་ཆོད་དེ་རྒྱུན་འཁྱོངས་བྱེད་ཀྱི་ཡོད་ཟེར་ལབ་ནས་གསུང་གི་ཡོད་རེད། དེ་སོང་ཙང་ད་གང་ལྟར་འདི་འདྲའི་ནང་ལོགས་ལ་ལབ་གླེང་གི་གནས་ཚུལ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འདི་ཐོག་ལ་ཏན་ཏན་མ་འོངས་པ་གནས་ཚུལ་ད་རུང་ཁ་གསལ་གསལ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ་ལ། ད་ཅི་དེ་ལ་ཡང་དྲི་བ་གཅིག་འདི་དྲིས་འདུག། འོ་ད་ལྟ་དེ་དཀོན་མཆོག་དེ་རིང་ངེད་ཀྱི་འདི་ལེ་ཚན་འདི་ད་དྲི་བ་སླེབས་སྟངས་ལྟ་ན་རེད་བ། ལེ་ཚན་ཐེངས་མ་བཞི་ལྔ་དེ་འདྲ་བྱེད་དགོས་པ་དེ་འདྲ་རེད་དོ། ལན་གང་ཚ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱབ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། སོ་སོའི་བསམ་ཚུལ་ཞུ་ཡ་དེ་གལ་ཆེན་པོ་རེད་བ་ལ། ད་ལྟ་དྲི་བ་ཁ་ཤས་ཅིག་ད་བེད། ལགས་སོ། ད་དེ་གཞན་པ་དྲི་བ་འདི་ད་ཁ་ཤས་ཤིག་འདུག་སྟེ་ངེད་ཀྱིས་འདི་མཐོང་ཐུབ་མི་འདུག་རེད་བ་ལ། ནང་ལོགས་ལ་ཡང་འདི་ག་རེ་ར་སྣ་དཱས་ལ་འདི་ཡང་པ་རོ་ཆེ་ལ་འདི་ལའིབ་སི་ཊི་རིམ་ལ་འདི་ཡིན་ས་ར། ཨེ་ཀའུན་ཊི་འདི་ཕེག་ཨེ་ཀའུན་ཊི་འདི་འདྲ་གི་འདྲ་མི་འདྲ་བཟོ་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་ས་རེད་དེ་ལ། ཨོ་ཁེ་ད། དགོངས་དག། ཨ་ན་ཚེ་བརྟན་གྱིས་ག་རེ་གསུངས་སོང་ད་སྐར་མ་གཅིག་པ། Could the issue go further to selection of oath of speaker and བཀའ་བློན། ཨ་ལེ་ཨ་ལེ། ད་གང་ལྟར་ད་ལྟ་ང་ཚོ་དང་པོ་གལ་སྲིད་ཚོགས་གཙོ་ཚོགས་གཞོན་བདམས་ཐུབ་པ་ཡིན་ན་ཨ་ནི་འདི་ནས་མར་ཏན་ཏན་གནས་སྟངས་ཅིག་འགྲོ་གི་ཡོད་རེད། དེ་ག་ནང་བཞིན་བཀའ་བློན་བདམས་ཐུབ་པ་ཡིན་ན་ངས་ད་ལྟའི་ཆ་ལ་བཀའ་བློན་བདམས་པ་ཡིན་ན་ཁོ་ད་ག་ནང་བཞིན་སྲིད་སྐྱོང་གི་དམ་འབུལ་ག་འདྲས་ཞུ་ཡོད་ན་དེ་ག་ནང་བཞིན་ཅིག་འགྲོ་གི་རེད་བསམ་གི་འདུག་རེད་བ་ལ། དེ་མ་གཞི་ཁོ་ལམ་ཁ་དེ་ག་རང་རེད་བ། ད་ང་ཚོའི་ད་ལྟའི་ཆ་ལ་གྲོས་ཚོགས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། གྲོས་ཚོགས་གནས་སྟངས་དེ་ཡ་འགྲོ་དགོས་པའི་ཆགས་ཀྱི་རེད་བ། དེ་ངས་ཀྱི་ཡང་འདི་འདྲ་ཅིག་མེད་འགྲོ་ང་རང་བསམ་ཚུལ་ཡིན་ད་ལ། ད་དེ་རྣམ་པ་ཚོ་ག་ལེ་ག་ལེ་བྲིས་ན་དེ་མང་དྲགས་ནས་ངས་ཀྱི་ཧ་གོ་གི་མི་འདུག། ལགས་སོ་དེ། དེ་ལ་ཡང་ཚིག་སྡུག་ཅག་ཅིག་བྲིས་ཤག་ད་ངས་མ་བློ་མི་བདེ་བ་བྱས། བསྟན་འཛིན་བསྟན་འཛིན་ལབ་ཡ་དེ་ད་ཕལ་ཆེར་འདི་ཡིན་ས་རེད། དམིགས་བསལ། I was shocked. ཁ་ན། དེ་བྱས་རེད་བ། ཨ་ནི་ད་ཅི་ཡང་ཕུན་ཚོགས་དོན་གྲུབ་ལགས་དང་ཨ་ནི་མི་གཉིས་ཀྱིས་དྲི་བ་ཞིག་དྲིས་ཤག་ངས་འདི་ཅིག་ལན་ཅིག་བརྒྱབ་བཞག་ན་མ་འགྲིག་པ་མི་འདུག་ར་ལ། ད་ཅི་ལན་གཅིག་འདི་རེད་ཤག་འབོད་སྐུལ་ཞུ་ཡུལ་གཅིག་ཡོད་ཟེར་བ། སྐུ་ཉིད་མདོ་སྟོད་སྤྱི་འཐུས་ལངས་ཆོག་པའི་ཐོབ་ཐང་སྐོར་གསལ་བཤད་རྒྱས་ཙམ་གནང་ཐུབ་ན་ཕན་ཐོགས་ཡོང་ངེས་སྙམ་ཟེར་བ། བཀའ་དྲིན་ཆེ་ལབ་འདི་ཅིག་བྲིས་ཤག་ཕལ་ཆེར་འདི་གི་དྲི་བ་གཅིག་པ་གཅིག་རྐྱང་འདི་ད་ཅི་བསྐུར་སྟངས་མ་འདྲ་ཅིག་ཐོག་ནས་ཕུན་ཚོགས་དོན་གྲུབ་ལགས་ཀྱིས། དོ་བདག་ལོ་ཤས་སྔོན་དང་ད་ལྟའི་སྡོད་གནས་ཨ་རི་ཡིན་བཞིན་དུ། མདོ་སྟོད་ཆོལ་ཁའི་སྤྱི་འཐུས་འཐུས་མིར་ལངས་རྒྱུ་ཐོབ་ཐང་དམ་འབུལ་བྱ་ཡུལ་ཞེས་པའི་བཅའ་ཁྲིམས་རིན་པོ་ཆེའི་དོན་ཚན་གང་དུ་གསལ་ཡོད་ན་ལ། ད་གང་ལྟར་དྲི་བ་གཉིས་འདི་གཅིག་མཚུངས་ཆགས་ཡོད་འདུག་བ། ཨོ་ཁེ། ད་འདི་ངས་འདི་ཅིག་ཞུས་ན་བསམ་སོང་། ད་འདི་གང་ལྟར་ང་སྒེར་ལ་དྲི་བ་ཆགས་བསྡད་ཤག་ཨ་ནི་ངས་དེ་ལན་རྒྱག་དགོས་ད་དགོས་རེད་བ། ད་ད་ལྟ་ཉེ་ལམ་ང་རང་ཚོ་ད་གྲོས་ཚོགས་འདི་ཚུགས་ཐབས་ཆེད་དུ་ད་ང་རང་སྒེར་ངོས་ནས་དུ་འབད་བརྩོན་ཅིག་བྱས་པ་རེད། ཨ་ནི་དེའི་རྐྱེན་པའི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་ལབ་གླེང་ཡོང་ཡ་དེ་ཁོ་ཡོང་སྲིད་པ་ཅིག་རེད་བ། ད་གཙོ་བོ་དྲི་བ་དེ་དེ་རིང་འདི་རེད། དྲི་བ་འདི་དངོས་གནས་བྱས་ན། ཨ་ནི་ང་སྤྱི་འཐུས་སྐབས་17པའི་གི་འོས་བསྡུ་ད་ཟླ་བ་ཕལ་ཆེར་དྲུག་སྔོན་ནས་རེད་བ། དེ་དུས་སླེབས་དགོས་ཀྱི་རེད། ད་དངོས་གནས་བྱས་ན། ཡིན་ན་ཁོ་ད་ལྟ་སླེབས་ཡས་བྱས་པ་དེ་ཡང་ཁོ་དྲི་བ་ཅིག་རེད། ག་བྱས་ནས་སླེབས་ཀྱི་ཡོད་རེད་ཟེར་བ། ཡིན་ན་ཁོ་སླེབས་ཆོག་གི་རེད། ད་རྩ་བ་རང་ནས་སླེབས་ཆོག་གི་མེད་ཟེར་ངས་ཞུ་གི་མེད། ང་རང་འདྲ་བོ་ཆ་བཞག་ན་ད་ལོ་གསུམ་སྔོན་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ཐོག་ནས་ཨ་ནི་ང་ཚོ་ལས་ཁུངས་ཨ་མ་དེ་ད་ཨ་རི་ལ་ཡོད་ཙང་ལས་ཀ་ངོ་བོ་ཐོག་ནས་ཨ་ནི་འདུག་སེ་ཅིག་ང་འགྲོ་དགོས་པ་ཅིག་ཆགས་པ་རེད། ཡིན་ན་ཡང་སོ་སོ་གཏན་འཇགས་གནས་སྤོས་ཅིག་རྩ་བ་རང་ནས་མ་རེད། དེ་ནང་བཞིན་ཁ་སང་ངེད་ཀྱི་གསར་འགོད་གསལ་བསྒྲགས་སྐབས་སུ་ལ་དྲི་བ་ཅིག་དྲིས་པ་ངས་ཞུས་པ་ཡིན། ཁོ་ཏན་ཏན་ཁོ་གོ་སྐབས་མང་པོ་ཅིག་ཏན་ཏན་ཡོད་རེད། རྒྱ་གར་ལ་བསྡད་ན་ཡང་གོ་སྐབས་མང་པོ་ཅིག་འདུག་དེ་ག་ནང་བཞིན་ཨ་རི་ལས་ཀ་ངོ་བོ་ཐོག་ནས་འདུག་སེ་ཅིག་ད་འཕྲལ་སེལ་ལབ་དགོས་རེད། གང་ལྟར་དེ་རེད། ཀོན་ཊེག་གི་འདུག་སེ་ལས་ཀ་བྱས་ནས་འགྲོ་དུས་ཅིག་མི་སེར་ཆགས་ཡ་ན་རེད། ཡང་མིན་ན་ཅིག་ཨ་རི་གི་གྷི་རིན་ཀཱཌ་ལེན་ཡ་ན་རེད། དེ་ཚོ་གོ་སྐབས་མང་པོ་ཅིག་འདུག་ཀྱང་ད་ལྟའི་ཆ་ལ་ངས་ཀྱི་འདུག་སེ་ལེན་མེད། དེ་ནང་བཞིན་སོ་སོ་ད་ལྟ་བསྡད་ས་ལབ་ན་རེད། གང་ལྟར་ཁོ་ལས་ཀ་ངོ་བོ་ཐོག་ནས་ཅིག་འགྲོ་དགོས་པ་ཆགས་པ་རེད། དེ་ནང་བཞིན་སློབ་ཕྲུག་ཚོགས་པ་ལས་ཀ་དེ་ཡང་ཁོ་ས་ཆ་གཅིག་ལ་བསྡད་ལ་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། ས་ཆ་མང་པོ་ཅིག་ལ་ད་ཅིག་ཨ་རི་རེད། ཡོ་རོབ་རེད། ཉེ་ལམ་ད་ཉི་ཧོང་རེད། ཁེ་ན་ཌ། ཕལ་ཆེར་ལུང་པ་ལྔ་དྲུག་ནང་ལ་འདུག་སེ་སྐོར་ར་བརྒྱབ་བྱས་ཨ་ནི་ལས་ཀ་འགྲོ་གི་རེད། སྐབས་རེ་སྐབས་རེ་སོ་སོ་ཁ་བྱང་ག་པར་ཡོད་མེད་ཅིག་མཚམས་མཚམས་ཧ་གོ་མ་གོ་ཞིག་གནས་སྟངས་ཅིག་ཆགས་ཀྱི་འདུག་ད་སྐབས་རེ་འགྲོ་བ་སྐབས་སུ་ཟླ་བ་མང་པོ་དེ་འདྲ་འགྲོ་གི་ཡོད་རེད། དེ་ག་ནང་བཞིན་རྒྱ་གར་ལ་ཡང་ཐེངས་མ་མང་པོ་ཅིག་ང་དེ་ཡང་ཁ་སང་ཡོང་བྱས་ཡང་ཁོ་ལས་ཀ་བྱས་ཡང་ཟླ་བ་ཁ་ཤས་ཤིག་བསྡད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་གཏན་འཇགས་དེ་དེ་ག་རང་ཆགས་འདུག་གལ་སྲིད་ང་སྤྱི་འཐུས་ལངས་པ་ཡིན་ན། ཁོ་ཁྲིམས་སྒྲིག་གཞི་གི་ཐོག་ནས་ཆ་རྐྱེན་ཐོག་ནས་ཁོ་རྒྱ་གར་ནས་མ་གཞི་ཡོད་མ་རེད། དེ་གནད་འགག་རེད། དེ་ག་ནང་བཞིན་འོས་བསྡུ་འགན་འཛིན་གྱི་ད་འོས་བསྡུ་གི་ཐོག་ནས་འདུག་སེ་ཅིག་ཁོ་གོ་སྒྲིག་ཅིག་ཞུས་ཡོད་འདུག་ཨ་ནི་སོ་སོ་ངོས་ནས་ཡིག་ཆ་ཁག་ཕུལ་དགོས་པ་དེ་གནས་སྟངས་ཚང་མ་རེད། ད་ཡང་ངས་འདི་ཞུས་བཞག་ན་མ་འགྲིག་པ་མི་འདུག་ཅིག་ཁོ་དཔྱ་ཁྲལ་ལག་དེབ་དང་ཁོ་གང་ལྟར་ང་ཁོ་རྦད་ཁོ་རང་དང་པོ་ཁོ་རང་གི་འཆར་གཞི་བྱོས་ར་རྦད་གནས་སྤོས་མེད་ཙང་ཨ་ནི་ཁོ་རྦད་གནས་སྤོས་ཀྱི་དེ་ག་རང་ལམ་ཁ་ལ་འགྲོ་མི་འདུག་ཁོ་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་བརྒྱུད་ནས་ང་ཚོ་ལས་དོན་བརྒྱུད་ནས་དངུལ་སྤྲད་དགོས་ཡ་དེ་ཚང་མ་དེ་ཁོ་སྤྱི་འཐུས་ཚང་མས་སྤྲད་པ་ནང་བཞིན་སྤྱི་སྙོམས་ཀྱི་ཐོག་ནས་སྤྲད་བསྡད་ཀྱི་ཡོད་རེད། ད་དུས་ཡུན་འདི་ཐོག་ནས་ང་ཡར་མར་མང་པོ་ཞེ་པོ་ཅིག་འགྲོ་འདུག་གྲོས་ཚོགས་ཚོགས་ཡ་དེ་ད་སྤྱི་འཐུས་ལྷན་ཚོགས་འགན་གལ་ཆེ་ཤོས་དེ་རེད་བ། ཨ་ནི་སྐབས་རེ་ང་ལུང་པ་གཞན་པ་ལྷག་པར་དུ་ཨ་རི་འདྲ་བོ་བྱས་པ་ཡིན་ན་གྲོས་ཚོགས་བཅར་བྱས་ད་ལྟ་བར་དུ་སྐབས་16པའི་གི་གྲོས་ཚོགས་ནང་ལོགས་ལ་ཐེངས་མ་ད་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་བྱུང་བྱས་བཅར་མ་ཐུབ་པ་རེད། མ་གཞི་དེ་མ་ཤེས་སོ་སོ་གི་འགན་ཚང་མ་འཁྱེར་བ་ཡིན། དེ་གི་བརྒྱུད་རིམ་གྱི་ཐོག་ནས་ཡང་གྲོས་ཚོགས་ཀྱི་ལས་འགན་གཙོ་བོ་གཅིག་འདི་རེད། ཡང་ག་ཟེར་གི་རེད། འཚམས་གཟིགས་འགྲོ་ཡ་དང་རེད་བ། ཨ་ནི་ཕྱོགས་བསྐྱོད་འགྲོ་ཡ་བྱས་པ་དེ་ཡང་སོ་སོ་འཐུས་ཤོར་མེད་པ་ཐོག་ནས་འགྲོ་བྱས་གང་ལྟར་སོ་སོ་སྒེར་གྱི་གུང་སེང་མ་བཏོན་བྱས་དེ་ནང་ལ་གྲོས་ཚོགས་ལས་ཀ་བྱས་བྱས་པ་དེ་ཆ་ཚང་བྱས་པ་ཡིན། ད་ག་ནང་བཞིན་གྲོས་ཚོགས་བཅར་བ་སྐབས་སུ་ད་འགྲོ་སོང་བཏང་གི་ཡོད་རེད་བ། དངུལ་འགྲོ་གི་རེད་བ། ད་ང་འདྲ་བོ་བྱས་ན་ཕྱི་རྒྱལ་སྤྱི་འཐུས་ཀྱི་དངུལ་དེ་འདྲ་ཡོད་མ་རེད། དེ་རིང་ང་ག་ཟེར་གི་རེད། ས་གནས་དེ་ང་རང་དེ་ད་ དེ་སྔ་ག་ཟེར་ས་གནས་རང་སོ་སོ་དེ་རྡ་རམ་ས་ལ་དང་བིར་དེ་རྒྱག་ཡོད་དུས་ཁྱེད་རང་ས་གནས་ག་བ་ལ་ཡོད་ན་ཡང་འགྲོ་སོང་དེ་སོ་སོ་བཏང་ནས་སླེབས་དགོས་པ་རེད། དེ་སོང་ཙང་སོ་སོའི་ངོས་ནས་ཨ་ནི་ད་ལྟ་བར་དུ་ཅིག་འགྲོ་སོང་ག་རེ་བཏང་གི་ཡོད་ན་དེ་ཚང་མ་ཡང་སོ་སོ་སྒེར་ངོས་ནས་དུ་བཏང་བྱས་ཨ་ནི་གང་ལྟར་གཞུང་སྤྱི་པའི་གི་ལས་དོན་རང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཨ་ནི་འཐུས་ཤོར་མེད་པའི་ཐོག་ནས་བྱས་ཐུབ་སོང་། ཡིན་ན་ངས་དེ་རིང་འདི་མཉམ་དུ་འདི་ཅིག་ལབ་ན་བསམ་སོང་། ད་རིང་ང་འདི་ཅིག་ཞུས་བཞག་ན་བསམ་སོང་། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྤྱི་པའི་གི་ལས་དོན་ཆེད་དུ་ཨ་ནི་ལས་ཀ་བྱེད་དགོས་རེད། ཚང་མ་ལས་ཀ་བྱེད་དགོས་རེད། ཏན་ཏན་ང་ཚོ་བསམ་བློ་མཐུན་མ་མཐུན་ཡོང་གི་རེད། ཡིན་ནའི་ཅིག་མི་གི་མི་གཤིས་ལ་ལྟ་ནས་སྐྱོན་འཛུགས་བྱས་བྱས་པ་དེ་རྩ་བ་རང་ནས་ཡག་པོ་མ་རེད་བསམ་གྱི་འདུག་ད་ལྟ་ད་དྲི་བ་འདི་ཁ་སང་སྤྱི་ཚོགས་ནང་ལ་ཏན་ཏན་སླེབས་པ་རེད། སྤྱི་ཚོགས་ནང་ལ་ད་བཟོས་པ་རེད་རེད་བ། ད་ཡིན་ན་ཁོ་ཡོང་ཆོག་གི་རེད། དེ་ནང་བཞིན་ད་ལྟ་གསར་འགོད་པ་ད་ངའི་གྲོགས་པོ་རེད། ད་བློ་བཟང་དབང་རྒྱལ་ལགས་ཀྱིས་ཁོ་རང་ཁ་སང་དུས་སུ་དྲི་བ་དྲིས་པ་རེད། ཏན་ཏན་དྲིས་ཆོག་གི་རེད། ལན་རྒྱག་ཡ་དེ་ངའི་འགན་རེད། དེ་དྲིས་པའི་ཐོག་ནས་ཡང་བློ་བཟང་དབང་རྒྱལ་ལགས་ལ་ཅིག་པར་སྡུག་ཅག་བཟོ་ཡ་ད་མཆན་སྡུག་ཅག་རྒྱག་ཡ་ད་མི་མི་གཤིས་ལ་ལྟ་ནས་སྐྱོན་འཛུགས་བྱེད་བྱ་དེ་རྩ་བ་རང་ནས་ཡག་པོ་མ་རེད། དེ་འདྲས་མ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་སུས་གནང་གི་ཡོད་མེད་ངས་ཧ་གོ་གི་མི་འདུག་ཧ་ལམ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་ནས་བྱེད་ཀྱི་ཡོད་ན་དེ་ནོར་རེད་ཞུ་ཡ་ཡིན་རེད་བ། ཁོ་རང་ལ་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་ཡོད་རེད། ཁོ་རང་དྲིས་པ་རེད། དེ་ཡིན་དུས་ད་ཡིན་ནའི་ངས་ད་ཅི་གོང་དུ་ཞུས་ནང་བཞིན་དེ་གཅིག་པུ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་ལ་ཕར་ཚུར་དེ་འདྲས་བྱེད་བྱེད་ར་དེ་ག་དུས་ན་དེ་དགོངས་པ་ཆེ་ཆེ་བཞེས་གནང་དང་ར། ཚང་མ་སོ་སོ་གི་ལས་དོན་བྱེད་དགོས་རེད། ཨ་ནི་ང་བློ་བཟང་དབང་རྒྱལ་ང་གཉིས་གྲོགས་པོ་རེད། ཁོ་རང་ག་ཟེར་གི་རེད། ཅིག་ཁོ་རང་ད་ལྟའི་གི་གནད་དོན་སྒང་ལ་ཁོ་རང་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཟིན་བྱས། ཨ་ནི་གསར་འགོད་པ་གི་ལས་ཀ་ཡིན་ན་ཁོ་གནད་དོན་འདི་ལ་ཤུགས་ཆེན་པོ་ཅིག་ཁོ་རང་གསུངས་བསྡད་ཀྱི་འདུག་སྟེ། ཁོ་ནམ་རྒྱུན་ཡིན་ན་ཁོ་རྦད་མི་རྦད་ད་མ་འདྲ་ན་འདྲ་འདྲ་ནང་ནས་མ་འདྲ་ཅིག་རེད། ང་དེ་དགའ་བོ་ཡོད་ད། སོ་སོ་གི་བསམ་བློ་ལ་བྱས་བྱས་རོགས། ད་ལྟ་བོད་ཀྱི་མཛངས་མ་བྱས་དེ་ཐོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་རེད། འགྲིག་འདུག་ནོར་འདུག་ག་ཡིན་ན་གསུང་གི་ཡོད་རེད། དེ་ཡིན་ནའི་ང་རང་ཡིན་ན་ཁོ་དངོས་གནས་ག་ཚོད་རེད། སྤྱི་ཚོགས་ནང་ལ་མི་མ་འདྲ་ཅིག་ཁོ་དོན་ཅིག་ཁོ་རང་རྣམ་དཔྱོད་སྟོན་མཁན་གྱི་མི་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ག་རང་ད་ང་ཚོ་གི་ནང་ཁུལ་གྱི་འབྲེལ་བ་ཡང་དེ་ག་རང་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་དེ་ཕལ་ཆེར་ད་ལྟ་དྲི་བ་འདི་ཨ་ནི་ད་འདི་ལས་འཕྲོས་པའི་ཁོ་ག་རེ་ཡིན་ན་རྣམ་པ་ཚོ་འོས་བསྡུ་གི་ལྷན་ཁང་བརྒྱུད་ནས་ཁོ་རང་ཚོ་ཚང་མ་སྐད་ཆ་ཅིག་ཁ་གསལ་པོ་ཏན་ཏན་ཡོང་འགྲོ་གི་རེད། ཨ་ནི་སོ་སོ་ཡིན་ན་ཡང་སྐབས་17པ་འོས་ཤོག་ལ་སླེབས་པ་མ་ཟད་མི་མང་གི་རྒྱབ་སྐྱོར་ཆེན་པོ་བྱས་བྱས་ང་འདུག་སེ་ཡར་སླེབས་ཐུབ་པའི་ལ་བ། ད་དུང་མི་མང་གི་འདུག་སེ་རྒྱབ་སྐྱོར་བྱེད་པ་རེད། མི་མང་གི་རྒྱབ་སྐྱོར་བྱེད་པ་རེད། ད་གང་ལྟར་སྤྱི་འཐུས་ཆགས་ཚར་བའི་རྗེས་ནས་གང་ལྟར་ང་ཚོ་ཚང་མའི་སྐུ་ཚབ་ཆགས་ཀྱི་ཡོད་རེད་བ། དེ་ལ་སོ་སོ་སྤོབས་པ་དང་ཨ་ནི་མུ་མཐུད་ནས་ལས་ཀ་བྱེད་ཡས་ཀྱི་བསམ་བློ་ཡོད་ཞུ་བ་ཡིན། ད་གང་ལྟར་ཆུ་ཚོད་ག་ཚོད་ཆགས་སོང་། ཨོ་ཙི་རིང་པོ་འགྲོ་ཆགས་མ་སོང་། ཆུ་ཚོད་1ནི་བརྒལ་སོང་རེད་བ། རེད། ད་ཆུ་ཚོད་1དང་སྐར་མ་20ཆགས་སོང་། དེ་རིང་དྲི་བ་དྲིས་ལན་ཡིན་ཙང་ཨ་ནི་དེ་ལན་སྤྲད་དགོས་ཡ་ཆགས་ཀྱི་འདུག་ད་ཕལ་ཆེར་དེ་ག་རང་ཅིག་ལ་ང་ཚོ་མཚམས་བཞག་ན་མ་འགྲིག་པ་མི་འདུག་གལ་སྲིད་དྲི་བ་ཡོད་ན། སྐུའི་ཡང་སྲིད་ཀྱི་གྲོས་མོལ་ཆེད་གོང་ས་མཆོག་ད་འདི་གང་ཟག་གནས་སྟངས་འདི་ཡང་ང་ཚོ་གྲོས་ཚོགས་ཅིག་གི་ཐོག་ནས་གྲོས་ཚོགས་འཐུས་མི་ཅིག་གི་ཐོག་ནས་ཏན་ཏན་འགན་ཡོད་རེད། དེ་ཚོ་ཡང་ང་ཁོ་དུས་ཚོད་གཞན་པ་ཅིག་ཞུ་བ་ཡིན། དེ་ནང་བཞིན་འོ་ད་ལྟ་ཉེ་ལམ་ཡང་ང་ད་ལྟ་ལས་ཀ་བྱེད་ཀྱི་ཡོད་ཙང་ད་ངས་ཀྱི་ང་སྤྱི་འཐུས་ཅིག་གི་འགན་འཁྱེར་དགོས། དེ་རིང་ང་སྤྱི་འཐུས་ཅིག་གི་ངོ་བོ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་དེ་ཡང་གནས་ཚུལ་དེ་མ་ཡིན་པ་གནས་ཚུལ་གཞན་པ་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཁོ་རང་རྗེས་ནས་ང་རང་གསལ་བཤད་བྱེད་ཡ་གི་གསལ་བཤད་ལབ་ན་རེད། གྲོས་བསྡུར་བྱེད་ཡ་གི་ཏན་ཏན་གོ་སྐབས་ཅིག་ཞུ་ཆོག་ཞུ་ཡ་ཡིན། ལགས་སོ། ད་དེ་ག་རང་ཡིན། ད་ངས་གཙོ་བོ་དེ་རིང་འདི་བཅར་དགོས་པའི་འདི་ཁོ་དྲི་བ་ལབ་ན་རེད། བསམ་ཚུལ་མི་མང་ནང་ལ་ཡོད་དེ་ཡོད་དུས་སོ་སོ་མཉམ་ཞུགས་ཅིག་བྱས་བྱས་ཡང་དངོས་ཡོད་གནས་སྟངས་ད་སོ་སོ་གི་ལས་ཀ་མང་པོ་ཅིག་བྱས་ཡོད་ཙང་དེ་ཐོག་ནས་ཅིག་འབད་བརྩོན་བྱེད་ཀྱི་ཡོད། དེ་ནང་བཞིན་ད་མི་མང་མང་པོ་ཅིག་བློ་འཚབ་ཏན་ཏན་ཡོད་རེད། སོ་སོ་ཡིན་ན་བློ་འཚབ་ཡོང་གི་འདུག་ད་ལྟ་བར་དུ་ཅིག་བཀའ་མོལ་གནང་བྱས་ཡར་མར་འབད་བརྩོན་ག་ལ་གང་འཚམ་ཅིག་བྱས་པ་ཡིན། ཡིན་ནའི་ཁོ་ད་གང་ལྟར་ལམ་ལྷོང་འགྲོ་མ་ལྷོང་དེ་ཕྱོགས་ཚང་མས་ཀྱི་བསམ་བློ་བཏང་ནས་ཁོ་ལས་ཀ་བྱེད་དགོས་ཅིག་ཆགས་ཀྱི་རེད། ཡིན་ནའི་སོ་སོ་ཡིད་ཆེས་བྱེད་ཡ་ཅིག་ལ་ཨ་ནི་གང་ལྟར་ང་རང་ཚོ་གོམ་པ་མདུན་སྐྱོད་རྒྱག་བྱས་ཨ་ནི་མ་འོངས་པ་དངོས་གནས་དྲང་ལུགས་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡ་ལ་སོ་སོས་ཀྱི་ཡིད་ཆེས་ཞུ་གི་ཡོད། ཡིན་ན་ཡང་ད་ ཐབས་ཤེས་བརྒྱུད་རིམ་ནང་ལོགས་ལ་ད་དཀའ་ངལ་ལ་ནི་གདོང་ལེན་རིམ་པ་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ཨ་ནི་བཀའ་བསྡུར་བྱེད་པའི་སྐབས་སུ་ལ་ཚང་མས་ཀྱིས་ཅིག་བསམ་ཤེས་བྱས་བྱས་གང་ལྟར་མཉམ་དུ་འཛོམས་བྱས་བཀའ་མོལ་གནང་ཡ་གི་ཐབས་ཤེས་ད་ཚང་མས་བྱས་སོང་། ཡིན་ནའི་ང་ཅིག་བློ་ཕམ་གཅིག་དེ་ག་རེ་བྱུང་སོང་ལབ་ན། ད་གང་ལྟར་ང་སྐུ་ངོ་ཟླ་བ་ལགས་ང་ཚོ་ད་སྐད་ཆ་མང་པོ་བྱུང་རེད། དེ་ནས་མར་ང་ཚོ་ཐབས་ལམ་བྱས་བྱས་འཐུས་མི་ཁག་འཛོམས་པ་རེད། ཚང་མ་ད་སོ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 ་གི་ལངས་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། དཀའ་ངལ་མང་པོ་ཅིག་ཏན་ཏན་གསུང་གི་ཡོད་རེད། གང་ལྟར་ཁོ་ཐུག་ས་དེ་ཁྲིམས་སྒྲིག་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ངོས་ནས་འདུག་སེ་འབད་བརྩོན་ཅིག་ཞུ་གི་ཡོད། ང་འདྲ་བོ་བྱས་ན་སྤྱི་འཐུས་ད་སྐབས་16་རེད་དེ། སྤྱི་འཐུས་གཞན་པ་དང་བསྡུར་ན་གསར་པ་འདྲ་བོ་ཆགས་ཀྱི་ཡོད་རེད། གང་ལྟར་ང་ཚོ་ཆོལ་ཁ་གི་ག་རེ་རེད། ཕྱོགས་ཞེན་དེ་འདྲའི་ཀུན་སློང་མེད་པའི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བ། ཡིན་ན་འགན་དེ་ཚང་མ་ལ་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཀྱི་སྤྱི་འཐུས་མང་པོ་ཞེ་པོ་ཅིག་སླེབས་འདུག་གཞོན་སྐྱེས་ཀྱི་སྤྱི་འཐུས་ལ་རེ་བ་ཞིག་བཅོལ་གྱི་ཡོད་རེད་བ། དེ་ཡིན་དུས་ཉེ་ལམ་ད་གཞོན་སྐྱེས་སྤྱི་འཐུས་མང་པོ་ཅིག་སླེབས་ཡོད་རེད། ཏན་ཏན་ག་ཚོད་རེད་ད། རེ་བ་བཅོལ་བ་ནང་བཞིན་ཅིག་ལས་ཀ་བྱེད་དུས་སོ་སོའི་ངོས་ནས་རེ་བ་བྱས་ཡིན་དེ། ཡིན་ན་ཡང་འདི་གམ་གྱི་ག་ལབ་དགོས་རེད་ད། གུ་ཡངས་ཀྱི་བསམ་བློ་བཏང་བྱས་ཕྱག་ལས་གནང་ཡ་དེ་ཐོག་ལ་དཀའ་ངལ་ཅིག་འཕྲད་སོང་བསམ་གྱི་འདུག་རེད་བ་ལ། འདི་ཡིན་དུས་ཏན་ཏན་འབྲེལ་མཐུད་པ་ཐོག་ནས་ཁོ་འབད་བརྩོན་ཅིག་བྱེད་དགོས་རེད། མར་ཕེབས་པ་སྐབས་སུ་ལ་ཚང་མས་ཀྱི་འདི་ཐོག་ལ་དགོངས་པ་བཞེས་བྱས་ཕྱག་ལས་ཅིག་གནང་དགོས་ཀྱི་རེད་བ། དེ་ལ་ད་ཕྱོགས་ཚང་མས་ཀྱི་ཐོག་ནས་ལབ་དགོས། ད་གཞོན་སྐྱེས་ཀྱི་སྤྱི་འཐུས་ཐོག་ནས་ཨ་ནི་དངོས་གནས་ཀྱི་ཁྲིམས་སྒྲིག་གཞི་དཀའ་ངལ་ཅིག་འཕྲད་པ་སྐབས་སུ་ལ་ང་ཚོ་ཕར་ཚུར་བཀའ་བསྡུར་བྱས་བྱས་ཕྱག་ལས་གནང་ཡ་ཅིག་རེད་བ། དེ་ལ་ཏོག་ཙམ་ད་ང་ཅིག་དངོས་གནས་འདི་གམ་ཅིག་བྱུང་ཐུབ་མ་སོང་བ་བསམ་པའི་དེ་བློ་ཕམ་བྱུང་། ད་ཡིན་ནའི་ཁོ་གནས་སྟངས་འདི་འདྲ་ཅིག་འཕྲད་པ་རེད། ཡིན་ན་ཡང་ད་ང་ཚོ་མུ་མཐུད་ནས་ད་དཀའ་ལས་རྒྱག་བྱས་ཡ་གོམ་པ་མདུན་སྐྱོད་བྱས་འདི་གལ་ཆེན་པོ་ཅིག་ངས་མཐོང་གི་འདུག་དེ་ཡིན་དུས་ད་ཚང་མས་ཀྱི་ཨ་ནི་ག་ཟེར་གི་རེད། ལྷག་པར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་མ་ཅིག་བསམ་ཚུལ་བརྗེ་ལེན་བྱེད་པར་འགན་འཁྱེར་རོགས་གནང་ཞུ་བ་ཡིན། འགན་འཁྱེར་བའི་ཐོག་ནས་ཨ་ནི་ཕྱག་ལས་གནང་ཐུབ་ན་ཏན་ཏན་ང་ཚོ་ཚང་མ་ཕར་ཚུར་ག་ལབ་རེད། ཅིག་ཡིད་ཆེས་དང་ཐོག་ནས་ཨ་ནི་ལས་ཀ་བྱེད་ཐུབ་པར་ཏན་ཏན་ཁྱད་པར་ཆེན་པོ་ཅིག་བཟོ་གི་རེད། དེ་ག་རང་ཡིན། དེ་རིང་ཞུ་དགོས་པ་འདི་ཨ་ནི་ཏན་ཏན་རྣམ་པ་ཚོ་དོ་སྣང་གནང་དགོས་རེད། མུ་མཐུད་ནས་ང་ཚོ་ལས་ཀ་བྱེད་དགོས་པ་ཆགས་ཀྱི་འདུག་ཨ་ནི་དེ་ད་ལྟ་མི་མང་པོ་ཞེ་པོ་ཅིག་ཕེབས་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་དེ་ཕྱི་པོ་ཆགས་འགྲོ་གི་འདུག་ར། ད་ག་རང་ཡིན། བཀྲ་ཤིས་བདེ་ལེགས།